བཞི་པ་དེ་རེད། མངོན་གྱུར་རྒྱུ། མངོན་གྱུར་རྒྱུ་རེད་བ། བཞི་པ་བསམ་གཏན་དང་འདོད་སྤྱོད་དང་དྲན་གསོ་གསུམ་གྱིས། དངོས་གྲུབ་མང་པོར་སྒྲུབ་པར་གསུངས་པ་རྣམས་སོ། དེ་དག་ལས་རྫོགས་པའི་སངས་རྒྱས་ཀྱི་གཟུགས་མཚོན་པའི་བྱང་ཆུབ་སེམས་དཔའི་རིག་སྔགས་འཆང་དུ་གྱུར་པ། གང་གིས་ལྷ་ཡི་སྐུའི་ཕྱག་རྒྱ་ཆེན་པོའི་གཟུགས་ཀྱི་དངོས་གྲུབ་ཐོབ་པ་ཉིད་ནི་སོ། རྣལ་འབྱོར་རྒྱུད་ཀྱི་གདུལ་བྱའི་མཆོག་རྣམས་ཀྱི་ཐུན་མོང་གྲུབ་པའི་དངོས་གྲུབ་བཟང་ཤོས་ཡིན་པ་དང་སོ། བྱ་སྤྱོད་ལ་ནི་རིག་འཛིན་གྱི་དངོས་གྲུབ་འགྲུབ་པ་ལུས་ཀྱི་དངོས་གྲུབ་ཆེན་པོ་ཡིན་པར་སྔགས་རིམ་ལས་གསུངས་སོ། རྒྱུད་སྡེ་འོག་མ་གསུམ་གྱི་མཆོག་འགྲུབ་པ་ནི་སྔོན་དུ་འཇིག་རྟེན་པའི་དངོས་གྲུབ་འགྲུབ་པ་ལ་རག་ལས་པ་ཡིན་ལ། བླ་མེད་ལྟར་ན་དེ་ལ་རག་མ་ལས་པར་བསྐྱེད་རྫོགས་བར་མ་ཆད་པར་བསྒོམས་པས་མཆོག་འགྲུབ་ཏུ་རུང་བར་དུས་འཁོར་སྤྲོས་ཆེན་ལས་གསུངས་ཤིང་། སྔགས་རིམ་ལས་ཀྱང་དང་པོ་དངོས་གྲུབ་ཀྱི་འབྱུང་གནས་དམ་ཚིག་དང་སྡོམ་པ་དག་པར་བྱས་ནས། དེ་ནས་ཐུན་བཞི་མཚན་མ་ཡོད་མེད་ཀྱི་རྣལ་འབྱོར་ལ་འབད་དེ་ནུས་པ་རྙེད་པ་དང་། དེ་ནས་ཐུན་མོང་དང་ཐུན་མོང་མ་ཡིན་པའི་དངོས་གྲུབ་རྣམས་བསྒྲུབས་ནས་ལམ་གྱི་ས་གཅོད་པའི་ཚུལ་འདི་རྒྱུད་སྡེ་འོག་མ་གསུམ་ལས་ཤེས་དགོས་ཀྱི། འོ་དེ་ཟེར་བ་ད་དེ་ད་ཚེ་འགྲིག་འདུག་ག་ས། བསྙེན་པ་ལས་སུ་རུང་བ་བྱས་ནས་དངོས་གྲུབ་ཇི་ལྟར་སྒྲུབ་པའི་ཚུལ་ཟེར་ར། དངོས་གྲུབ་ཇི་ལྟར་སྒྲུབ་པའི་ཚུལ་ཟེར་དུས་དངོས་གྲུབ་སྒྲུབ་པ་དེ་དེ་ཡིན་པ་རེད་ད། དངོས་གྲུབ་སྒྲུབ་པ་དེ་དེ་དང་འདྲ་ག་རེ། བསམ་གཏན་དང་འདོད་སྤྱོད་དང་སྦྱིན་སྲེག་གསུམ་གྱི་དངོས་གྲུབ་མང་པོ་སྒྲུབ་པར་གསུངས་པ་དེ་དེ་ཚོ་རེད་ཟེར་བ་རེད་ད། ཐུན་མོང་དངོས་གྲུབ། ད། ཐུན་མོང་དངོས་གྲུབ་གྲུབ་ཆེན་80ཟེར་དང་གྲུབ་པ་གྲུབ་པའི་གོ་འཕང་བརྙེས་པ་དང་དེ་ཚོ་རེད་ཡ། ད་དེ་ཚོ་ལས་དེ་ཚོ་ནས་གསུངས་པ་རེད་བ། དེ་ཚོ་ལྟ་རུ་བ་ད་དེ་ཚོ་ལྟ་ནས་ནི། དེ་དག་ལས་ཟེར་བ་ད་དེ་དག་ལས་དངོས་གྲུབ་མང་པོ་དེ་དག་ལས་རྣམས་ལས་ནི་རྫོགས་པའི་སངས་རྒྱས་ཀྱི་གཟུགས་འཛིན་པའི་བྱང་ཆུབ་སེམས་དཔའི་རིག་སྔགས་འཆང་དུ་གྱུར་པ། རང་གི་ལྷ་ཡི་ཕྱག་རྒྱ་སོགས་ཀྱི་དངོས་གྲུབ་སྒྲུབ་པ་དེ་ཉིད་དེ་ལྟར་རྣལ་འབྱོར་རྒྱུད་ཀྱི་ད་གདུལ་བྱ་རྣམས་ཀྱི་དེ་ལྟར་ཟེར་བ་མཆོག་རྣམས་ཀྱི། གདུལ་བྱ་མཆོག་རྣམས་ཀྱིས་ཟེར་བ་དང་གདུལ་བྱ་མཆོག་རྣམས་ཀྱིས་ཐོག་མར་སྒྲུབ་པའི་དངོས་གྲུབ་བཟང་ཤོས་དེ་ཚོ་དེ་ཚོ་རེད་ཟེར་བ་དང་དངོས་གྲུབ་བཟང་ཤོས། དངོས་གྲུབ་བཟང་ཤོས་ཀྱི་རེད་བ། དེ་ཚོ་བྱས་ད་རྣལ་འབྱོར་རྒྱུད་ཀྱི་ནང་ནས་བྱས་ན། རྣལ་འབྱོར་རྒྱུད་ཟེར་དང་རྣལ་འབྱོར་རྒྱུད་དེ་ད་གཙོ་བོ། ད་ལྟ་དེ་འདྲ་གསུངས་འདུག་ག་ས། ཀུན་རིག་རེད་བ། ང་ཚོ་ནམ་རྒྱུན་ཀུན་རིག་བཏང་གི་རེད་བ། ཀུན་རིག་ཀུན་རིག་ལ་ནི་གོ་བ་ཡག་པོ་ཅིག་ཆགས་སོང་ན་ད་རྣལ་འབྱོར་རྒྱུད་ལ་ནི་གོ་བ་ཆགས་ཚོད་ཆེ་བ་ཡོད་རེད། འོ་དེ་འདྲ་ཅིག་གསུངས་པ་ཅིག་ཡོད་རེད། དེ་ཚོ་ལྟ་ད་ར་ད་དེ་ཚོ་ཡིན་ན་ཀུན་རིག་དེ་ཚོ་ཡིན་ན་མདོ་འཛིན་གྱི་ཀུན་རིག་གི་ཊིཀ་ཆེན་ཀུན་རིག་ཊི་ཀ་དེ་འདྲ་ཡོད་རེད། ད་ཀུན་རིག་ཊི་ཀ་ཀུན་རིག་ཊི་ཀ་ཀུན་རིག་ཊི་ཀ་དེ་ཚོ་ལྟ་དེ་བྱེད་དགོས་རེད། ཀུན་རིག་ཚུལ། མདོ་འཛིན་པའི་ཀུན་རིག་ཊིཀ་ཆེན་ན་རྒྱས་པར་ཡོད་ཟེར་བ་ད་དེ་བྱས། ཀུན་རིག་ལ་གོ་བ་ལེགས་པར་ཆགས་ན་གསུངས་འདུག་སྟེ། ཀུན་རིག་ལ་གོ་བ་ལེགས་པར་ཆགས་ན་ཟེར་ཡིན་ས་རེད། ད་ཀུན་རིག་དེ་ལ་ད་ཀུན་རིག་གི་ལྷ་གཙོ་བོ་ནི་རྩ་བའི་ལྷ་37ཡོད་ར། ཀུན་རིག་ཀུན་རིག་འདོན་ཡ་དེ་བྱས་ཏེ། ད་དེ་ཚོ་ལྷ་གཅིག་དང་དེ་ཚོ་ཆེ་ཆེ་ཚེ་གང་ག་དེ་འདོན་གི་ར། ཀུན་རིག་འདོན་དུས་འདོན་གི་ར། ད་ཆེན་འདོན་དུས། ལ་ཉི་མ་རྒན་མཁན་ཟུར་ཕ་ཡུལ་ཕེབས། ཕ་ཡུལ་ཕེབས་ར་99གྲངས་དེ་པ་ཕ་ཡུལ་ཕེབས། ཆ་ཕྲེང་ནས་ཕེབས། ཆ་ཕྲེང་ནས་ཕེབས། དེ་ཀུན་རིག་ཞབས་བརྟན་བྱེད་ས་དེ་འདྲ་ཕེབས་ས་ར་གི། ད་ཀུན་རིག་འདོན་འདི་རེད་འདོན་ཆ་ཆོག་ཚོ་ཀུན་རིག་མགྱོགས་པོ་ཤོག་ཅིག་འདོན་འགྲོ་ཤོག་ར། མགྱོགས་པོ་ཤོག་ཅིག་འདོན་འགྲོ་ཤོག་རེད་ད། འདོན་འགྲོ་ཤོག་ད་རྒན་གྱིས་ད་ཐོས་བསམ་ར་ཤེས་སྒོམ་པ་ཤེས་དེ་ཤེས་ཁྱེད་རང་ཚོ་ཀུན་རིག་མགྱོགས་པོ་དེ་འདྲས་དེ་བསམ་བློ་ག་རེ་བཏང་དགོས་རེད་གསུངས་འདུག་རྒན་ཡ་རྒན་ཕེབས་ནས་རྒན་གྱིས་གསུངས་སོང་ར། ཀུན་རིག་གཏང་གི་འདུག་ཀུན་རིག་དེ་ཡག་པོ་ཞིག་བཏང་འདུག་ཡིན་ནའི་མགྱོགས་པོ་ཞེ་པོ་ཅིག་འདོན་གི་འདུག་ས། བསམ་བློ་བཏང་དེ་ཅི་ཡིན་ད། བཏང་ཡ་གོ་སྐབས་རག་འོང་འདུག་ཟེར་ད་ཡ། ཡང་འོ་ཟེར་ད་ཀུན་རིག་གི་རྩ་བའི་ལྷ་37ཡོད་རེད། 37གི་ད་ཕྱག་མཚན་དང་སོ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 ་ལྷ་སོ་སོ་སོ་ཕྱག་མཚན་ཕྱག་མཚན་མང་པོ་ཞིག་འདུག་ཀུན་རིག་ལ་འོ་ད་ཕྱག་མཚན་མང་པོ་ཞིག་ཡོད། འོ་དེ་ཚོའི་གི་གནས་སྟངས་དང་ཆགས་སྡང་ཆགས་ཆགས་བྱེད་སྟངས་རེད། བསམ་བློ་བཏང་སྟངས་དང་དེ་འདྲ་བྱས་པ་ཡིན་ན་ལྷ་བསྐྱེད་ལུགས་དང་བསྐྱེད་ཆོག་དང་དེ་ཚོ་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན་གོ་བ་ཡག་པོ་ཅིག་ཆགས་ཀྱི་ཡོད་ན་རེད་བ་ད། རྣལ་འབྱོར་རྒྱུད་སྤྱི་ལ་གོ་བ་ཆགས་ཚུལ་ཆེ་ཡ་ཡོད་རེད་ཟེར་བ་ད། རྣལ་འབྱོར་རྒྱུད་ལ། རྣལ་འབྱོར་རྒྱུད་དེ་ན་གསུམ་པ་དེ་རྣལ་འབྱོར་རྒྱུད་ར། རྣལ་འབྱོར་རྒྱུད་ལ་འོ་ས་གོ་བ་ཆགས་ཚུལ་ཆེ་བ་ཡོད་རེད། དེ་ལ་བལྟ་དགོས་རེད་ཟེར་ར། ད་དེ་ལ་བལྟ་དེ་ལྷ་དེ་ཚོ་བཀོད་དོན་དེ་ཚོ་ད་སྤྱི་བོ་སྤྱི་དང་འཁོར་ལོ་རྩིབས་12པ་དང་མགྲིན་པའི་པད་ཟླ་16ཐུགས་ཀ་གི་རྡོ་རྗེ་རྩེ་ལྔ་པ། འོ་དེ་ཚོ་རིམ་པ་བཞིན་དུ་འདྲི་བཞིན་ཅི་ཅིག་ར། དེ་ཚོ་བསམ་སྟངས་ཡིན་དུས་དེ་འདྲ་ལ་མཚོན་དོན་འདྲ་བོ་དེ་རྟེན་འབྲེལ་12དང་སྟོང་པ་ཉིད་16དང་ཡེ་ཤེས་དག་པ་ལྔ་ལ་བྱེད་རེད་ཟེར་བ་དང་། དེ་འདྲ་བྱས་ད་ཞིབ་པར་ཤེས་འདོད་ནའང་ཀུན་རིག་བརྟག་པའི་ཆོ་གའི་སྒོ་ནས་སྦྱང་དགོས་པར་གསུངས་སོ་ཟེར་ཏེ། དེ་ཚོ་ལྷ་བསྐྱེད་ཆོག་དང་ལྷ་ཡི་དང་དེ་ཚོ་བསམ་བློ་བཏང་ས་རང་ས་ཀུན་རིག་གི་ད་ང་ཚོ་དེ་ཞིག་ད་ཆོ་ག་འོ་དེ་སྒོ་ནས་སྦྱང་དགོས་རེད་ཟེར་གསུང་གི་རེད། ཀུན་རིག་ཟེར་དེ་རྣལ་འབྱོར་རྒྱུད་ཀྱི་ནང་ནས་ད་ཀུན་རིག་ལ་གོ་བ་ཡག་པོ་ཅིག་ཆགས་ཀྱི་ཡོད་ན། ད་རྣལ་འབྱོར་རྒྱུད་ལ་གོ་བ་ཡག་པོ་ཅིག་ཆགས་ཀྱི་རེད་གསུངས་པ་རེད། རེད་བ། རྣལ་འབྱོར་རྒྱུད་ཟེར་དེ་དེ་ལ་རྣལ་འབྱོར་རྒྱུད་དེ། འོ་དེ་ཟེར་བ་ད་དེ་ལ་ག་ས། གདུལ་བྱ་མཆོག་རྣམས་ཀྱིས་ནི་དངོས་གྲུབ་ཐོབ་པ་ཉིད་ནི་རྣལ་འབྱོར་རྒྱུད་ཀྱི་ནང་ནས་ད་དེ་དེ་རེད་གསུངས་ད། ཐོག་མར་གྲུབ་པའི་ད་དངོས་གྲུབ་བཟང་ཤོས་དེ་རེད་གསུངས། དངོས་གྲུབ་བཟང་ཤོས་དེ། དེ་ནས་བྱ་སྤྱོད་གཉིས་ལ་གནས་ནི་ག་རེ། དངོས་གྲུབ་སྒྲུབ་པ་ལ་ལུས་ཀྱི་དངོས་གྲུབ་ཆེན་པོ་ཡིན་པ་སྔགས་རིགས་ཆེན་པོ་ལས་གསུངས་ཟེར་བ་དེ། སྔགས་རིགས་དེ་ཚོ་ཤོག་གུ་108་བྱས་དེ་བ་དང་ཆུ་ཚོད་ད་ལྟ་ཀློག་རྒྱུ་མ་ཡིན་ན་དེ་བ་ཁ་ཐུག་སླེབས་ཀྱི་ར། ཁ་ཐུག་སླེབས་ཀྱི་རེད། འོ་དེ་རེད། རྒྱུད་སྡེ་འོག་མ་གསུམ་གྱི་མཆོག་སྒྲུབ་པ་ནི་ཟེར་བ་དང་སྔོན་དུ་འཇིག་རྟེན་པའི་དངོས་གྲུབ་སྒྲུབ་པ་ལ་རག་ལས་པ་ཡིན་པས་ཟེར་བ་དེ། རྒྱུད་སྡེ་འོག་མ་གསུམ་གྱི་ད་མཆོག་གི་དངོས་གྲུབ་སྒྲུབ་ཡ་ཡོད་ར། མཆོག་གི་དངོས་གྲུབ་ཟེར་ན་རྒྱུད་སྡེ་འོག་མ་སོ་སོ་རྒྱུད་སྡེ་འོག་མ་སོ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 ་ལ་བརྟེན་ནས་ནི་ག་རེ་མངོན་པར་རྫོགས་པར་འཚང་རྒྱ་བའི་ལམ་གྱི་རིམ་པ་བཤད་ཡ་ར། ཡང་འོ་ས་མངོན་པར་རྫོགས་པར་འཚང་རྒྱ་བའི་ལམ་གྱི་རིམ་པ་བཤད་ཡ་ར། མངོན་པར་རྫོགས་པར་འཚང་རྒྱ་བའི་ལམ་གྱི་རིམ་པ་བཤད་ཡ་དེ། རྒྱུད་སྡེ་འོག་མ་གསུམ་ན་མངོན་པར་རྫོགས་པའི་འཚང་རྒྱ་བའི་ལམ་གྱི་རིམ་པ་བཤད་པ་དེ་དེ་འདྲ་གི་མངོན་པར་རྫོགས་པར་འཚང་རྒྱ་བ་ལ་ངེས་པར་དུ་བླ་མའི་ལམ་ལ་ཞུགས་དགོས། བླ་མའི་ལམ་ལ་མ་ཞུགས་པ་ནི་ག་རེ་རྒྱུད་སྡེ་འོག་མ་ལམ་གཅིག་པུའི་གི་ནི་ག་རེ་དེ་བྱས་ཡོད་མ་རེད་པ་ས། མངོན་པར་རྫོགས་པར་སངས་རྒྱས་ཐུབ་མ་ར། ལོགས་སུ་རྒྱས་ཐུབ་མ་རེད་ཟེར་བ་ད། འོ་དེ་བྱེད་དགོས་རེད་ཟེར་བ་ད། དེ་ལྟར་རྒྱུད་སྡེ་འོག་མ་ཚོ་གི་དངོས་གྲུབ་སྒྲུབ་པ་དེ་ལ་གཙོ་བོ་ག་རེ་དགོས་ཟེར་ན་སྔོན་དུ་ནི་ག་རེ་འཇིག་རྟེན་པའི་དངོས་གྲུབ་སྒྲུབ་པ་དེ་ཚོ་ལ་ནི་ག་རེ་རག་ལས་ཀྱི་རེད་ཟེར་བ། འཇིག་རྟེན་པའི་དངོས་གྲུབ། འཇིག་རྟེན་པའི་དངོས་གྲུབ་སྒྲུབ་པ་དེ་ཚོ་ལ་རག་ལས་ཀྱི་རེད་ཟེར། འཇིག་རྟེན་པའི་དངོས་གྲུབ་ཁ་སང་འགྲོ་སོང་། རིག་པའི་དངོས་གྲུབ་ཟེར་དེ་འདྲ་འདུག་བ། འོ་དེ་ཚོ་རེད། དེ་ཚོ་བྲིས་ཏེ་ནི་ག་རེ་སྒྲུབ་པ་སྔོན་ལ་འགྲོ་དགོས་རེད་ཟེར་བ། མཆོག་གི་དངོས་གྲུབ་སྒྲུབ་པ་ལ་ཟེར་བ་དང་མཆོག་གི་དངོས་གྲུབ་སྒྲུབ་པ་ལ་དེ་ལྟ་བུའི་ནི་ག་རེ་འཇིག་རྟེན་པའི་དངོས་གྲུབ་དེ་སྒྲུབ་པ་ནི་སྔོན་དུ་སྒྲུབ་པ་ལ་རག་ལས་པ་རེད་ཟེར་བ་དེ། བླ་མེད་ལྟར་ན་ནི་དེ་ལ་རག་མ་ལས་པ་ཟེར་བ་དེ། སྔགས་བླ་མེད་བྱས་ན་ནི་དེ་ལ་རག་མ་ལས་པ་ཟེར་བ་དང་འཇིག་རྟེན་པའི་དངོས་གྲུབ་སྒྲུབ་པ་ལ་རག་མ་ལས་པར་བསྐྱེད་རྫོགས་བར་མ་ཆད་པར་བསྒོམས་པས་ཟེར་བ་དེ། སྔགས་བླ་མེད་ནས་བཤད་བཤད་རྒྱུ་ད་བསྐྱེད་རྫོགས། བསྐྱེད་རྫོགས་གཉིས་བར་མ་ཆད་དུ་བསྒོམས་པས། མཆོག་གི་དངོས་གྲུབ་སྒྲུབ་ཏུ་རུང་བ་དུས་འཁོར་ཊཱིཀ་ཆེན་དུ་གསུངས་པ་རེད་ཟེར་བ། དུས་འཁོར་ཊཱིཀ་ཆེན་ན། དུས་འཁོར་ཊཱིཀ་ཆེན་དུ་གསུངས་པ་རེད་ཟེར་བ་ད། བླ་མེད་ཀྱི་གདུལ་བྱ་དེ་ཚོ་ལ་ཇི་ལྟར་བླ་མེད་ཀྱི་གདུལ་བྱ། སྔགས་བླ་མེད་ཀྱི་གདུལ་བྱ་དེ་ལ་ནི་དེ་ལྟར་ཡོད་ར། གདུལ་བྱ་དེ་ལ་ཙན་དན་ལྟ་བུའི་གདུལ་བྱ། པདྨ་ལྟ་བུའི་གདུལ་བྱ། པདྨའི་རིགས་ཙན་དན་གྱི་རིགས་ཀྱི་གདུལ་བྱ། པདྨའི་རིགས་ཀྱི་གདུལ་བྱ། པད་དཀར་གྱི་གདུལ་བྱ། འོ་དེ་འདྲའི་ཅིག་ནས་ནི་ཨུཏྤ་ལ་ཡི་རིགས་གདུལ་བྱ། རིན་པོ་ཆེ་ལྟ་བུའི་གདུལ་བྱ་ཟེར་ནས་གདུལ་བྱ་སྣ་ལྔ་ཡོད་རེད། ཡང་གདུལ་བྱ་ལྔ། གདུལ་བྱ་ལྔ་ཡི་ནང་དུ་ད་གདུལ་བྱ་མཆོག་ཏུ་གྱུར་པ་དེ་ད་རིན་པོ་ཆེ་ལྟ་བུའི་གདུལ་བྱ་དེ་ར། འོ་དེ་ལྟ་བུའི་གདུལ་བྱ་དེ་ཚོ་གི་དེ་ད། འཇིག་རྟེན་པའི་དངོས་གྲུབ་སྒྲུབ་པ་ལ་རག་ལས་ཀྱི་མ་རེད་བསམ་སོང་། བླ་མེད་ཀྱི་ལམ་བྱས་ན་ནི་བསྐྱེད་རྫོགས་ཀྱི་ལམ་གཉིས་བར་མ་ཆད་དུ་བསྒོམས་ནས། དེ་བྱེད་ཐུབ་ཀྱི་རེད་ཟེར་བ་རེད་ག་ས། མཆོག་གི་དངོས་གྲུབ་འགྲོ་གི་རེད་ཟེར་བ་སོ། མཆོག་གི་དངོས་གྲུབ། མཆོག་གི་དངོས་གྲུབ་འགྲོ་ཐུབ་ཀྱི་རེད། འོ་དེ་ག་རེ་ཟེར་ན་དུས་འཁོར་ཊིཀ་ཆེན་ནས་གསུངས་ཡོད་རེད་ཟེར་གི་འདུག་དུས་འཁོར་ཊིཀ་ཆེན་ནས་གསུངས་ཡོད་རེད་ཟེར་བ་ད། དུས་འཁོར་ཊིཀ་ཆེན་བྱས། གསུངས་ཤིང་སྔགས་རིམ་ལས་ཀྱང་ཟེར་བ་ལས། སྔགས་རིམ་ནས་གསུངས་ཡོད་དེ་དོན་དག་འདི་རེད་ག་ས། སྔགས་རིམ་ལས་ཀྱང་དང་པོ་དངོས་གྲུབ་ཀྱི་འབྱུང་གནས། དམ་ཚིག་དང་སྡོམ་པ་དག་པར་བྱས་ནས། དེ་ནས་ཐུན་མོང་ཐུན་བཞིའི་མཚན་མ་ཡོད་མེད་ཀྱི་རྣལ་འབྱོར་ལ་འབད་དེ་ནུས་པ་རྙེད་པ་དང་བཅས། དེ་ནས་ཐུན་མོང་དང་ཐུན་མོང་མ་ཡིན་པའི་དངོས་གྲུབ་རྣམས་བསྒྲུབས་ནས་ལམ་གྱི་ས་བཅུ་པའི་ཚུལ་འདི་རྒྱུད་སྡེ་འོག་མ་གསུམ་ལ་ཤེས་དགོས་ཀྱི་ཟེར་བ་དེ། འོ་དེ་ར་ད་ལྟ་དེ། དང་པོ་དངོས་གྲུབ་འབྱུང་གནས། དངོས་གྲུབ་འབྱུང་བའི་གནས་འདྲ་བོ་དེ་ད་དམ་ཚིག་དང་སྡོམ་པ་དེ་ར་ཡོད་ཨ། ང་ལ་དམ་ཚིག་དང་སྡོམ་པ་དེ་དག་པར་བྱེད་དགོས་རེད་ཟེར་བ། ད་དམ་ཚིག་དེ་ཚོ་གི་ཁ་སང་དེ་གང་ལ་འགྲོ་ར་ཡོད་དེ་ཟེར། དེ་ནས་ཐུན་མོང་ཐུན་བཞི་ར་བ་ད། ཐུན་བཞི། ཐུན་བཞི་མཚན་མ་ཡོད་མེད་ཀྱི་རྣལ་འབྱོར་ལ་འབད་པ་བྱེད། ཐུན་བཞི་ལ་དེ་ད་ཐོ་རངས་སྔ་དྲོ་ཉིན་གུང་སྲོད་ཟེར་ར། དེ་བཞི་ལ་ནི་ཐུན་བཞི་རྣལ་འབྱོར་བྱེད། ཐུན་བཞི་དེ་འདྲ་བ། དུས་དང་དུས་ཚང་ར་བ་བྱེད་ནི་ར། འོ་དེ་འདྲ་དེ་བསྒོམ་པ་དེ་ལ་ཟེར་ར། དེ་ཉམས་ལེན་གྱི་རིམ་པ་དེ་ལ་ད་ཐུན་བཞི་གི་རྣལ་འབྱོར་གྱི་ཉམས་ལེན་གྱི་རིམ་པ་ཟེར་ར། འོ་དེ་ཐུན་བཞིའི་རྣལ་འབྱོར་ནི་ཉམས་ལེན་གྱི་རིམ་པའི་སྐབས་སུ་ད་མཚན་མ་ཡོད་མེད་ཀྱི་རྣལ་འབྱོར་ལ་འབད་དེ་ཟེར་བ་དང་། མཚན་བཅས་མཚན་མེད་ཀྱི་རྣལ་འབྱོར་གཉིས་འདུག་བ། མཚན་བཅས་མཚན་མེད་ཀྱི་རྣལ་འབྱོར་ལ་ནི་ག་རེ། འབད་པ་བྱས་ནས་ནི་ནུས་པ་རྙེད་པ་དང་ཟེར། དེ་ནས་གཞི་ནས་ནི་ག་ཐུན་མོང་དང་ཐུན་མོང་མ་ཡིན་པའི་དངོས་གྲུབ་སྒྲུབ་དགོས་རེད་ཟེར་བ་དང་། དངོས་གྲུབ་སྒྲུབ། དངོས་གྲུབ་སྒྲུབ་པར་བྱེད་པ་ལ་གཙོ་བོ་དེ་ད་དམ་ཚིག་དང་སྡོམ་པ་དག་པར་བྱེད་རེད་བ། དེའི་ཐོག་ལ་ད་སོ་སོ་གི་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་ལ་གནས་ནས་ནི་ཉམས་ལེན་བྱེད། ཉམས་སུ་བླངས་པ་ལ་བརྟེན་ནས་དེ་ནས་གཞི་ནས་ནི་ག་རེ་ཐུན་མོང་དང་ཐུན་མོང་མ་ཡིན་པའི་དངོས་གྲུབ་ཟེར་བ། འོ་དེ་སྒྲུབ་དགོས་རེད་གསུངས་རེད། བསྒྲུབས་ནས་ལམ་གྱི་ས་བཅུ་པའི་ཚུལ་དེ། དེ་འདྲའི་བང་རིམ་བྱས་ནས་སྒྲུབ་དགོས་ཡ་དེ་ག་རེ། རྒྱུད་སྡེ་འོག་མ་གསུམ་ལ་དགོས་རེད་བ། རྒྱུད་སྡེ་འོག་མ་གསུམ་ལ་དེ་འདྲའི་དགོས་རེད་གསུངས་སོང་། སྔགས་བླ་མེད་ལ་དེ་འདྲའི་དགོས་མི་འདུག་སྔགས་བླ་མེད་ལ་དེ་འདྲའི་བྱས་ནས་ནི་ག་རེ་ཐུན་མོང་དང་ཐུན་མོང་དངོས་གྲུབ་རྣམས་རིམ་གྱིས་བསྒྲུབས་ནས་དེ་འདྲའི་ཅིག་དགོས་མ་རེད་གསུངས་ར། བསྐྱེད་རྫོགས་གཉིས་ཀྱི་ལམ་བར་མ་ཆད་དུ་བསྒོམས་པས་མཆོག་གི་དངོས་གྲུབ་འགྲུབ་ཀྱི་རེད་གསུངས་ར། འོ་དེ་རེད། གསུངས་ལ་ཤེས་དགོས་ཀྱི་ཅེས། རླུང་དང་འདོད་པ་དང་སྟོང་པ་དང་ལྷ་ཡི་རྣལ་འབྱོར་རྣམས་ལ་གཅིག་དྲིལ་བྱས་པས་ཅེས། ལམ་བགྲོད་པར་འདོད་ན་ནི་མི་རུང་ངོ་ཞེས་གསུངས་སོ་གསུངས་ཏེ། འོ་དེར་རླུང་གི་ག་ས། རླུང་གི་རྣལ་འབྱོར། འདོད་པའི་རྣལ་འབྱོར། སྟོང་པའི་རྣལ་འབྱོར། ལྷ་ཡི་རྣལ་འབྱོར་ཟེར་བ། འོ་དེ་བཞི་དེ་ནི་ག་རེ་བཞི་པོ་དེ་གཅིག་དྲིལ་བྱས་ནས། གཅིག་དྲིལ་བྱས་ནས་ལམ་བགྲོད་པར་འདོད་ན་ནི། དེ་ཙམ་གྱིས་ལམ་བགྲོད་པར་བྱེད་ཐུབ་ཀྱི་མ་རེད་གསུངས་ར་ལ་ཡང་ར། རླུང་ཟེར་དེ་རླུང་བུམ་པ་ཅན་བསྒོམ་པ་ཟེར་དེ་ཡང་ར། རླུང་བུམ་པ་ཅན་ཟེར་དེ། རླུང་བུམ་པ་ཅན། རླུང་རྡོ་རྗེ་བཟླས་པ་ཡང་ཟེར་གྱི་ར། རྡོ་རྗེ་བཟླས་པ། རྡོ་རྗེ་བཟླས་པ་ཟེར་ལབ་ན། རླུང་བུམ་པ་ཅན་ཟེར་ལབ་ན་དབང་པོའི་སྒོ་ཐམས་ཅད་བཀག་ནས་ནི་དེ། སྙིང་གར་འདི་འདྲ་བྱས་ནས་ནི་ག་རེ་རླུང་ཕྱི་མི་འགྲོ་བ་བྱས་ནས་ཡར་བཀག་འདི་འདྲ་བྱས་དེ་བྱས་བྱས་དེ་ལ་བརྟེན་ནས་ནི་རྡོ་རྗེ་བཟླས་པ་དེ་ལ་བརྟེན་ནས་ནི། སྔགས་བཟླས་ནས་བཟླས་པ་བྱས་བྱས་ར། འོ་དེ་ལ་ནི་ག་རེ་དེ་ཟེར་བ་རེད་ཡ། རླུང་བུམ་པ་ཅན་བསྒོམ་པ་ཟེར་རེད་ཡ། རླུང་བུམ་པ་ཅན་བསྒོམ་པ་ཟེར། རླུང་བུམ་པ་ཅན་བསྒོམ་པ་ཟེར་བ་ད་དེ་ནས་འདོད་པའི་རྣལ་འབྱོར། སྟོང་པའི་རྣལ་འབྱོར། ལྷ་ཡི་རྣལ་འབྱོར་རྣམས་ལ་གཅིག་དྲིལ་བྱས་པས་ལམ་དེ་ཙམ་གྱིས་ནི་ག་རེ། དེ་རིང་བསྒོམས་པ་ཙམ་གྱིས་དེ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད་ག་ས། དངོས་གྲུབ་འགྲུབ་ཀྱི་མ་རེད་ཟེར་བ་རེད། དངོས་གྲུབ་འགྲུབ་པར་བྱེད་པ་ལ་ག་རེ་དགོས་རེད་ཟེར་ན། དམ་ཚིག་དང་སྡོམ་པ་དག་པར་བྱེད། ཐུན་བཞིའི་མཚན་མ་ཡོད་མེད་ནི་རྣལ་འབྱོར་ལ་འབད་པ་བྱས་ནས་ནི་དེ་ནི་འགྲོ་དགོས་རེད་ཟེར་ར། རླུང་བུམ་པ་ཅན་དང་། འདོད་པ་དང་སྟོང་པ་བསྒོམ་པ་དང་ལྷ་ཡི་རྣལ་འབྱོར་ཟེར་དང་དེ་ཚོ་བསྒོམ་པ་དེ་ཚོ་གང་ག་མ་བྱས། ཕྱི་རོལ་པ་དེ་ཚོ་ལ་གང་ག་ལ་ཡོད་རེད་ཡ། འོ་ཟེར་དེ་འདྲ་འོ་ས། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་གསུངས་གནང་འདུག་ཨ་རེད། འོ་ས། ག་ས། བདེ་མཆོག་གི་དེ་གསུངས་དུས་དེ་གསུངས་ཡོད་ར། ཡང་འོ་ས། བདེ་མཆོག་གི་རྣལ་འབྱོར་དང་དེ་ཚོ་དགོངས་ཅི་བྱས་དུས་དངོས་གནས་ད་རྩ་བ་འདྲ་བོ་དེ་ད་ཕྱི་ནང་གི་ཁྱད་པར། སྔགས་དང་དེ་ཚོ་དང་དེ་ཚོ་ག་ས་ནི་ཕྱི་ནང་གི་ཁྱད་པར་དེ་གཙོ་བོ་བྱང་ཆུབ་ཀྱི་སེམས་དང་ངེས་འབྱུང་དང་། ཡང་དག་པའི་ལྟ་བ་དེ་ཚོ་ལ་བརྟེན་ནས་ནི་དེ་བྱེད་དགོས་རེད་མ་གཏོགས་ཡོ་གའི་གི་རྣལ་འབྱོར་དགོས་ཡ་ཞིག་འདུག་རྣལ་འབྱོར་དགོས་ཡ་རེད་པ་གཅིག་པ་གཅིག་རྐྱང་ཡ་རེད་གསུངས་འདུག་གཅིག་པ་གཅིག་རྐྱང་། གཅིག་པ་གཅིག་རྐྱང་། འདུན་མ་འདོན་ཡ་དང་དེ་ཚོ་ཡིན་ན་གང་ག་ད་དེ་ཚོ་གི་མི་རྒྱ་གར་སྐད་དང་དེ་ཚོ་ཡག་ཤེས་མཁན་ནི་དེ་ཚོ་ལ་ལྟ་ས་ན་ཁོ་ཚོ་གི་ཡོ་ག་རྣལ་འབྱོར་ཟེར་ལབ་གི་འདུག་ཡོ་ག་རྣལ་འབྱོར་སྒོམ་སྟངས་དེ་ཚོ་ནི་གཅིག་པ་གཅིག་རྐྱང་རྩ་རླུང་ཐིག་ལེ་སྒོམ་ཡ་ཟེར་གི་ར། རྩ་རླུང་ཐིག་ལེ་སྒོམ་ཡ་དེ་ཚོ་གཅིག་པ་གཅིག་རྐྱང་ཡོད་རེད་ཟེར་གི་ཡོད། གཅིག་པ་གཅིག་རྐྱང་ཡོད་རེད། ཡིན་ན་ད་དེ་འདྲའི་གི་རྣལ་འབྱོར་དེ་ད་ཕྱི་པའི་རྣལ་འབྱོར་དང་ནང་པའི་རྣལ་འབྱོར་ཟེར་ཡ་དེ་ག་འདྲའི་ཅིག་ནས་བྱེད་དགོས་རེད་ཟེར་ལབ་ན་ཁོ་ནི་རྩ་བ་ཐུག་ས་འདྲ་བོ་དེ་བྱང་ཆུབ་ཀྱི་སེམས་དང་། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལྟ་བ་རྣམ་པར་དག་པ། འོ་དེ་ལ་ཐུག་རེད། འདི་གསུངས་འདུག་གོ་ཡ། འོ་དེ་དེ་མ་གཏོགས་སྔགས་ཀྱི་རྣལ་འབྱོར་ཟེར་བ་ནི་རྩ་རླུང་ཐིག་ལེ་སྒོམ་ཡ་དང་ཟེར་ཡིན་ན་ཁོ་ཡོ་གའི་གི་རྣལ་འབྱོར་ཟེར་ལ་དང་ཡོ་ག་འོ་དེ་ཚོ་རྒྱ་གར་དེ་ཚོ་སྤྱིར་ན་རྒྱ་གར་ནང་འདུག་བ། དེ་ཚོ་ཡོ་གའི་གི་དེ་བྱས་དེ་ཚོ་སྐད་གྲགས་ཆེན་པོ་འདུག་འོ་དེ་ཚོ་གང་ག་གཅིག་པ་རེད། ངས་འོ་ཚོ་ཁོ་རྩ་བ་ད་ཐོག་ས་དེ་འདི་རེད་ཟེར་བ། ད་དེའི་སྒོ་ནས་ཁྱབ་པ་བྱས་ཀྱི་མ་གཏོགས་གཞན་དག་ཨ་ནི་འདུན་པ་འདོན་ཡ་དང་དེ་འདྲའི་ཚུལ་ནི། དབྱེ་བ་གཅིག་མ་གཏོགས་རེད་ཅིག་ཡོད་རེད་གསུངས་འདུག་ཡོད་མ་རེད། ཡོད་རེད་གསུངས་པ་དང་གཅིག་པ་གཅིག་རྐྱང་། ད་ཅི་ཙམ་དེ་ཕྱི་ནང་གི་ཁྱབ་པ་དེ་འཇལ་ཡ་དེ་གཙོ་བོ་དེ་དེའི་སྒོ་ནས་འཇལ་དགོས་རེད། འོ་དེ་གསུངས་རེད། འོ་སོ། དེ་རྗེས་ད་དེ་ནས་རླུང་དང་འདོད་པ་དང་བུམ་ག་ས་སྟོང་པ་དང་ལྷ་ཡི་རྣལ་འབྱོར་རྣམས་ལ་གཅིག་ཏུ་བྱས་པའི་ལམ། བགྲོད་པར་འདོད་ན་ནི་མི་རུང་ཟེར། དེ་ཙམ་གྱིས་ནི་མ་རེད། དེ་གཅིག་ཏུ་བྱས་པ་ཙམ་གྱིས་ལམ་བགྲོད་ཐུབ་ཀྱི་མ་རེད་གསུངས་པ་ཡིན་ཟེར། ཞེས་གསུངས། རྒྱུད་སྡེ་འོག་མ་གསུམ་གྱི་ལམ་གྱི་མཆོག་བགྲོད་པ་ལ་ཟེར་བ་དེ། ལམ་གྱི་མཆོག་བགྲོད་པ་ལ་སྔོན་དུ་ག་རེ་དགོས་རེད་ཟེར་ན། ཐུན་མོང་གི་དངོས་གྲུབ་སྒྲུབ་དགོས་པའི་རྒྱུ་མཚན། རྒྱུད་སྡེ་འོག་མ་གསུམ་ལ་དེ་དགོས་ལབ་འདུག་མཆོག་གི་དངོས་གྲུབ། ཐུན་མོང་གི་དངོས་གྲུབ་སྒྲུབ་པ། མཆོག་གི་དངོས་གྲུབ་སྒྲུབ་པ་ལ་ནི་ག་རེ། ཐུན་མོང་དངོས་གྲུབ་སྒྲུབ་པ་སྔོན་དུ་འགྲོ་དགོས་རེད་ཟེར་བ་ད། ད་གི་འདུག་བ་ད་ག་ས། མཆོག་གི་དངོས་གྲུབ་སྒྲུབ་པ་དང་འཇིག་རྟེན་པའི་དངོས་གྲུབ་ཟེར་བ་དང་ཐུན་མོང་བའི་དངོས་གྲུབ། འཇིག་རྟེན་པའི་དངོས་གྲུབ། ད་ཚུར་ག་རེ་ལབ་ཀྱི་འདུག་ད་ཐུན་མོང་བའི་དངོས་གྲུབ་ཟེར། ཐུན་མོང་ཟེར་ན་ཕྱི་ནང་ཐུན་མོང་བ། ཡང་མིན་ན་འཇིག་རྟེན་པ་དང་ཐུན་མོང་བ། རིལ་བུའི་དངོས་གྲུབ་ཟེར་ཡ། རྐང་མགྱོགས་ཟེར་ཡ་འདྲ་པོ་དང་ནི་མི་སྣང་བ་བྱེད་པའི་དངོས་གྲུབ་ཟེར་ཡ་དང་དེ་ཚོ་གང་ག་ནི་ག་རེ། ཕྱི་ནང་ཐུན་མོང་ལ་ཡོད་རེད་ཡ། དེ་འདྲ་སྒྲུབ་ཡ་ཡོད་དེ། འོ་དེ། དེ་སྒྲུབ་པ་ངེས་པར་དུ་ནི་ག་རེ། རྒྱུད་སྡེ་འོག་མ་གསུམ་ལ་མཆོག་གི་དངོས་གྲུབ་སྒྲུབ་པ་ལ་ངེས་པར་དུ་ནི་ག་རེ། དེ་སྒྲུབ་པ་དེ་སྔོན་དུ་འགྲོ་དགོས་རེད་གསུངས་ར་ཡ། འོ་དེ་སྔོན་དུ་འགྲོ་དགོས་རེད། འགྲོ་དགོས་པའི་རྒྱུ་མཚན་ག་རེ་ལབ་ན། འགྲོ་དགོས་པའི་རྒྱུ་མཚན་ཡོད་དེ། སྤྱོད་འཇུག་ལས་ཟེར། ཡན་ལག་དེ་དག་ཐམས་ཅད་ཐོབ་པའི་ཤེས་རབ་དོན་དུ་གསུངས་ཟེར། ཐོབ་པའི་ཤེས་རབ་དོན་དུ་གསུངས་ཞེས་གསུངས་པ་ལྟར། ཐབས་ཀྱི་ཆ་རྣམས་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་པར་ཆེར་ཞུགས་པར་བྱེད་པ་ནི་ཐེག་པ་ཆེན་པོའི་སྙིང་གི་ལུགས་ཡིན་ལ་ཟེར་བ་སྟེ། ཐབས་ཁྱད་པར་ཅན་གྱི་དབང་གིས་ད་སྟོང་ཉིད་རྟོགས་པའི་ཤེས་རབ་ཆེ། སྟོང་ཉིད་རྟོགས་པའི་ཤེས་རབ་ལ་ཁྱད་པར་ཡོང་གི་འདུག་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཁྱད་པར་ཡོང་ཡ་དེ་ཟེར་བ་ད། ད་ཚོ་ཧ་གོ་སྟོང་ཉིད་རྟོགས་པའི་ཤེས་རབ་ལ། ཐབས་ཀྱི་ཆ་རྣམས་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཁྱད་ཞུགས་ཡ་ག་རེ་ཟེར་ན། ཉན་རང་རྣམས་ཀྱི་སྟོང་ཉིད་མངོན་སུམ་དང་ཐེག་པ་ཆེན་པོའི་རྣམས་ཀྱི་སྟོང་ཉིད་མངོན་སུམ་རྟོགས་པ་དེ་གཅིག་པ་ར། སྟོང་ཉིད་མངོན་སུམ་རྟོགས་པའི་བློ་གཅིག་པ་ར། སྟོང་ཉིད་མངོན་སུམ་རྟོགས་ཡ་ཡོད་པ་དེ་གཅིག་པ་རེད། ཡིན་ན་ཡང་ཉན་རང་གི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་གིས་ཤེས་བྱའི་སྒྲིབ་པ། ཤེས་སྒྲིབ་དེ་ཚོ་སྤང་ཐུབ་མི་འདུག་ཐེག་ཆེན་གྱི་ལམ་གྱིས་ནི་ག་རེ། ཐེག་པ་ཆེན་པོའི་ལམ་གྱིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཤེས་བྱའི་སྒྲིབ་པ་དེ་སྤོང་བར་བྱེད་ཀྱི་འདུག་དེ་སྤོང་བར་བྱེད་ཡ་ག་རེ་ཟེར་ན། ཤེས་རབ་ལ་ནི་ག་རེ། མྱུར་བའི་ཁྱད་པར་ཤེས་རབ་དེ་ཙམ་གྱིས་ནི་ག་རེ། རྩིས་ཡོད་མེད་ཀྱི་ཐོ་གོ་ར། རྒྱབ་རྟེན་ས། ང་ཚོ་བྱས་ན་ད་རྒྱབ་རྟེན་ས་ཟེར་ན་འདི་ག་ར། ད་ལྟ་ནས་ཚོགས་དྲུག་དང་ཚུལ་ག་ཚོད་ཚོགས་གཉིས་ཀྱི་སྤང་བྱ་ཆེན་པོས་ཟིན་པའི་སྒོ་ནས་ཟེར་ལབ་ད། འོ་དེ་ལ་ཡིན་ན་འོ་སོ་གོ། དེ་ལྟར་ཐབས་ཀྱི་ཁྱད་པར་དེ་དེ་ཙམ་གྱིས་ཉན་རང་ལ་ནི་ག་རེ། རང་དོན་དོན་གཉེར་གྱི་རང་དོན་དུ་དེ་མ་གཏོགས་ཡོད་མ་ར། འོ་སོ་ཐབས་དེ། འོ་དེ་ཟེར་བ་དེ་ཐབས་ཀྱི་ཆ་རྣམས་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཁྱད་ཞུགས་པར་འགྱུར་ཡ་དེ་འོ་སོ། དེ་ལྟར་ཐེག་པ་ཆེན་པོའི་ནི་སྙིང་གི་ལུགས་ཡིན་ལ་ཟེར་བ་དེ། སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་པར་ཆེར་ཞུགས་པ་ནི། ཐེག་པ་ཆེ་ཆུང་། ཐེག་པ་ཆེན་པོ་སྙིང་གི་ལུགས་ཡིན་ལ་ཟེར། སྙིང་གི་ལུགས་ཡིན་ལ་ཟེར་ལ་དེ་ད་ལྟ་དེ་སྔགས་ལུགས་ལ་སྦྱར་ན་དེ་འདྲ་བ། དེ་འདྲ་འོང་ཟེར། ད་ཐེག་པ་མདོ་ལུགས་ལ་སྦྱར་ན་ད་གཅིག་པ་གཅིག་རྐྱང་རེད་དོ། སྟོང་ཉིད་རྟོགས་པའི་ཤེས་རབ་ཉན་རང་ལ་སྟོང་ཉིད་རྟོགས་པའི་ཤེས་རབ་འདུག་བ། ཐེག་ཆེན་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ར། གཅིག་གིས་བདེན་འཛིན་སྤང་ཐུབ། གཅིག་གིས་བདེན་འཛིན་སྤང་མི་ཐུབ་ག་ཅི་རེད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་གཅིག་པ་རེད་དེ། གཅིག་གིས་ནི་ག་རེ། མངོན་སུམ་རྟོགས་པའི་ཤེས་རབ་དེ་གཉིས་སྣང་ཐམས་ཅད་སྟོང་པ་ཉིད་ལ་གཉིས་སྣང་ཐམས་ཅད་ནུབ་པ་གཅིག་པ་གཅིག་རྐྱང་རེད་དེ། ཡིན་ནའི་གཅིག་གིས་བདེན་འཛིན་སྤང་ཐུབ། གཅིག་གིས་བདེན་འཛིན་སྤང་ཐུབ་མི་འདུག་ག་རེ་བྱས་རེད་ལབ་ན། ད་ཁོ་ཐབས་ཀྱིས་བྱས་ཡོང་ས། ཐབས་ཀྱིས་ཟིན་བྱེད་ཀྱི་ཐབས་ཀྱིས། འོ་དེ་སོགས་ཏེ། ཐེག་པ་ཆེན་པོའི་སྙིང་གི་ལུགས་ཡིན་ལ་ཟེར་དེ་རེད། དེ་ལ་སྦྱར་ན་འགྲིག་གི། དེ་མེད་ན་ནི་ཡང་མེད་ན། ད་གི་ཤེས་བྱའི་སྒྲིབ་པ་ལ་ར། ཤེས་བྱའི་སྒྲིབ་པ་ལ་ནི། ཤེས་སྒྲིབ་དེ་གཙོ་བོ་ནི་ད་ལྟ་དེ་རིང་ཞིག་ལས་མ་ག་ས་སྔགས་ཀྱི་ལུགས་ལ་ཤེས་སྒྲིབ་གཙོ་བོ་དེ་མ་དག་པའི་སྣང་ཞེན་དེ་རེད། སྣང་ཞེན་གཉིས་དེ་འོ་ས། སྣང་བ་དང་ཞེན་པ་གཉིས་དེ་རེད། མ་དག་པའི་སྣང་ཞེན་གཉིས་པོ་དེ། མ་དག་པའི་སྣང་ཞེན་གཉིས་པོ་དེ་ཉན་རང་དགྲ་བཅོམ་པས་ཀྱིས་སྤོང་ཐུབ་མ་ར། ཉན་རང་དགྲ་བཅོམ་པས་ཀྱིས་སྤོང་ཐུབ་མ་ར། ཨ་ནི། ཐེག་པ་ཆེན་པོའི་ལམ་གྱི་རིམ་པ་བཞིན་རིམ་གྱིས་སྤང་འགྲོ་གི་འདུག་ཡང་འོ་ས། རིམ་གྱིས་སྤང་འགྲོ་བ། དེ་ལྟར་ཐ་མལ་གྱི་སྣང་ཞེན་སྤང་མི་ཐུབ་པའི་ཐ་མལ་གྱི་སྣང་ཞེན་ཟེར་དེ། ཐ་མལ་པའི་སྣང་བ་དང་ཞེན་པ་ག་རེ་བཞག་དགོས་རེད་ལ། ད་དེ་ཅི་ན་འོག་ལ་ལེགས་ར། ཐ་མལ་པའི་སྣང་ཞེན་ཟེར་དེ་འོ་ས། སྤྱིར་བཏང་པཎ་ཆེན་ཐམས་ཅད་མཁྱེན་པ་དེ་ཚོ་ཡིན་ན་མིའི་མི་ཡིན་པ་སྣང་བ་དེ། ཐ་མལ་པའི་སྣང་ཞེན་རེད་ལབ་པ་དེ་སྣང་བ་རེད་ཟེར་བ་དེ། ཐ་མལ་པའི་སྣང་བ་ཟེར་དེ། ཉན་རང་དགྲ་བཅོམ་པའི་དགྲ་བཅོམ་པ་ཁོ་རང་ཡིན་སྣང་བ་ཅིག་ཡོད་ར། དེ་ཡང་ནི་ག་རེ། སྣང་བ་དེ་ཡོད་རེད། དེ་སྣང་བ་དེ་བཀག་མ་ཐུབ་པ་བྱས། སྔགས་ཀྱི་རྣལ་འབྱོར་དེ་ཚོ་ཉམས་སུ་བླངས་སོང་ན་ག་རེ་བྱེད་འགྲོ་རེད། རང་ཉིད་མི་ཡིན་པ་དེ་སྣང་བ་དེ་ཚང་མ་ཕར་བཀག་ནས་རང་ཉིད་ལྷ་ཡི་ངོ་བོར་སྐྱེ་འགྲོ་བ་ར། འོ་དེ་གི་ཁྱད་པར་སྦྱར་ན་གཅིག་པ་རེད་ཡ། འོ་སོ་ད་དེ་གི་ཤེས་སྒྲིབ་ལ་ཡང་ཤེས་སྒྲིབ་ར་ཡ། འོ་སོ་ཤེས་སྒྲིབ་སྤྱི་ཤེས་སྒྲིབ་སྤངས་ཐོབ་གཅིག་གིས་ནི་ག་རེ། ཤེས་བྱའི་སྒྲིབ་པ་སྔགས་ཀྱི་ལུགས་ལ་ཤེས་བྱའི་སྒྲིབ་པ་སྤང་མི་ཐུབ་ཟེར་ཡ་དེ། སྔགས་ཀྱི་ལུགས་ལ་ཤེས་བྱའི་སྒྲིབ་པ་དེ་ག་རེ་བཞག་དགོས་རེད་ལབ་ན། མ་དག་པའི་ནི་ག་རེ། སྣང་ཞེན་གཉིས་དེ་རེད་ཡ། འོ་སོ་ཡ། འོ་དེ་ཟེར་བ་དེ་དེ་འདྲ་བྱས་ནས་ནི་ག་རེ་ཁྱད་པར་འབྱེད་ཡ་དེ་དེ་ག་རེའི་སྟོབས་ཀྱིས་ཡོང་གི་ཡོད་རེད་ལབ་ན་ཐབས་ཀྱི་ཆ་དེ་རེད་དོ་ཡ། འོ་སོ་ཐབས་ཀྱི་ཆ་དེ་རེད་སོ། དེ་དག་ཡན་ལག་དེ་དག་ཐམས་ཅད་ནི་ཐོབ་པའི་ཤེས་རབ་དོན་དུ་གསུངས་ཟེར་དེ་དེ་རེད་གསུངས་ལ། ཕར་ཕྱིན་ཐེག་པར་ལྟར་སྣང་ནི་སྦྱིན་སོགས་ཀྱི་གསལ་བའི་དབྱེ་བ་མཐའ་ཡས་པ་ལ་དུས་མཐའ་ཡས་པར་ཀློག་པའི་སྒོ་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡིས་ཤེས་སྒྲིབ་སྤོང་བའི་ནུས་ལྡན་དུ་བྱེད་པ་དང་གསུངས་པ་དེ། ཕར་ཕྱིན་ཐེག་པ་ཆེན་དེ་དེ་རེད་བ། ནུས་ལྡན་དུ་བྱེད་པ་དང་། སྔགས་བླ་མེད་ལྟར་སྣང་ནི་དབང་པོ་ཉིས་འགྱུར་གྱི་ཆགས་པ་ལམ་དུ་བྱེད་པས་བྱང་ཆུབ་ཀྱི་སེམས་ཀྱི་འཕྲོ་འདུའི་གནས་ལ་བརྟེན་ནས་སྟོང་ཉིད་རྟོགས་པའི་ཁྱད་ཞུགས་པར་འགྱུར་ཡང་གསུངས་ཏེ། ཁྱད་ཞུགས་པར་འགྱུར་ཡ་དེ་ཐབས་དེ་དེ་རེད་བ། ད་ཐབས་ཀྱི་ཆ་དེ། ཐབས་ཀྱི་ཆ་དེ་འོ་ས་གོ། ཕར་ཕྱིན་ཐེག་པ་ཆེན་ནི་ག་རེ། སྦྱིན་སོགས་ལ་སོགས་པ་ཚོགས་མཐའ་ཡས་པ་གསོག་པ། དེ་ཡི་རྒྱབ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྒྱབ་བརྟེན་ས་དེ་ཐབས་དེ་དེ་གིས་ཟིན་ཡོད་སོང་ཙང་ཨ་ནི་ག་རེ་ཤེས་སྒྲིབ་དེ་སྤོང་ཐུབ་ཀྱི་རེད་ར། བདེན་འཛིན་སྤོང་ཐུབ་ཀྱི་རེད། ཉན་རང་ལ་དེ་མེད་པ་ཡིན་སོང་ཙང་ཨ་ནི་ག་རེ། སྟོང་ཉིད་མངོན་སུམ་དུ་རྟོགས་ན་ཡང་། ག་ས། བདེན་འཛིན་སྤོང་ཐུབ་ཀྱི་མ་རེད་ཟེར་ར། ཡང་ས། ཡང་ཕར་ཕྱིན་ཐེག་པའི་སྐབས་སུ་ནམ་རྒྱུན། ཉན་རང་རྣམས་ཀྱིས་སྟོང་ཉིད་སྤང་བྱ་གཙོ་བོ་བྱས་ནས་སྤོང་གི་མ་རེད་ཟེར་ཏེ་དེ་འདྲ་ཅིག་ཡོང་ནས་གསུང་གི་རེད་ཡང་ས། དེ་འདྲ་གཅིག་པ་རེད་དོ། ཡང་ཚོགས་ཚོགས་ས། མ་སྤོང་བའི་རྒྱུ་མཚན་དེ་ག་རེ་ཟེར་ན། ག་རེ་དེ་ཚོ་ཧ་གོ་ར། ད་ག་རེ་ག་རེ་ལ་ཐུག་གི་འདུག་ད། རང་གཅིག་པུ་དོན་དང་གཞན་གྱི་དོན་རེད་དོ། སྦྱིན་སོགས་རྒྱ་ཆེན་པོ་ཚོགས་ད་ཚོགས་རྒྱ་ཆེན་པོ་དེ་རིགས་ཀྱིས་ནི་ག་རེ་བསྐལ་པ་དུ་མ་དུས་ཡུན་རིང་པོ་དེ་འདྲའི་ཀློག་ཡ་དེ་ག་རེའི་དོན་དུ་ཀློག་དེ་རེད་དོ། ད་རྩ་བ་ཐུག་ས་ག་རེ་ལ་ཐུག་གི་འདུག་ད། རྩ་བ་བྱང་ཆུབ་ཀྱི་སེམས་ལ་ཐུག་ར། འོ་དེ་ཟེར་བ་རེད། གཙོ་བོ་བྱང་ཆུབ་ཀྱི་སེམས་དང་རང་ཉིད་རང་གཞན་དོན་དོན་གཉེར་དང་། རང་དོན་དོན་གཉེར་གཉིས་ལ་ནི་ཐུག་གོ་རེད་ཡ་དེ། ཡ་འོ་སོ་གོ། འོ་དེ་རེད། ད་སྔགས་བླ་མེད་བྱས་ན་དེ་འདྲ་དེ་འདྲ་རེད་ཟེར་གི་འདུག་དེ་དབང་པོ་ཉིས་འགྱུར་གྱི་ཆགས་པ་ལམ་དུ་བྱེད་པའི། འཕྲོ་འདུ་ལ་བརྟེན་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཁྱད་ཞུགས་པར་འགྱུར་ཡང་། དེ་ལྟ་བུ་དེ་རྒྱས་བསྡུས་འོག་མ་སོགས་ལ་དེ་མི་འདུག་བ། འོ་ས་རྒྱས་བསྡུས་འོག་མ་སོགས་ལ་དེ་ཡོད་མ་རེད། དབང་པོ་ཉིས་འགྱུར་དེ་འོ་ས་ཡོད་མ་རེད། ཁ་སང་ཁ་སང་དེ་མ་ཡིན་པ་རྒྱུད་སྡེ་བཞིའི་རྣམ་གཞག་ཁ་ཐུག་དེ་ལ་ན་ཧ་གོ་ར་དེ་འོ་ས་གཉིས་གཉིས་ཆོད་པ། ཆོག་པ་དེ་མི་འདུག་བ། འོ་དེ། འོ་དེ་གས་ནི་ག་རེ་དེ་ལ་བརྟེན་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཁྱད་ཞུགས་པ་ཅིག་གྱུར་པ་ཡིན་སོང་ཙང་། ནི་འཇིག་རྟེན་པའི་སྔོན་འགྲོ་སྒྲུབ་པ་སྔོན་དུ་མ་སོང་ན་ཡང་བསྐྱེད་རྫོགས་ཀྱི་ལམ་བར་མ་ཆད་དུ་བསྒོམ་པ་ལ་བརྟེན་ནས་མཆོག་གི་དངོས་གྲུབ་ཐོབ་ཡ་ཡོད་རེད་གསུངས་པ་རེད། དེ་འོ་སོ་དེ་སྔགས་བླ་མེད་ཀྱི་ནི་དེ་དེ་རེད་དོ། ཁྱད་ཆོས་རེད་ཡ། འོ་སོ་སྔགས་བླ་མེད་ཁོ་ནའི་ཁྱད་ཆོས་རེད་དེ། སྔགས་བླ་མེད་ཁོ་ནའི་ཁྱད་ཆོས་རེད། འགྱུར་ཡང་རྒྱུད་སྡེ་འོག་མ་གསུམ་ལས་ནི་ཕར་ཕྱིན་ཐེག་པ་ལྟར་སྦྱིན་སོགས་ཀྱི་གསལ་བའི་དབྱེ་བ་མཐའ་ཡས་པ་ཀློག་པར་ཡང་མ་གསུངས་ཤིང་ཟེར་བ་རེད། སྔགས་བླ་མེད་ལྟར་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་སྐྱེ་ཚུལ་ཡང་མ་གསུངས་པས་ཟེར་བ་རེད། ད་འགྲིག་གི་རེད་དེ། རེད་བ། རྒྱུད་སྡེ་འོག་མ་གསུམ་ལ་ད་ལྟ་དེ་ཡོད་མ་རེད་གསུངས་པ་རེད། དེ་ཕར་ཕྱིན་ཐེག་པ་ནང་བཞིན་གྱི་ནས་ནི་ག་རེ། ཕར་ཕྱིན་ཐེག་པའི་སྐབས་སུ་སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་ཞུགས་ཡ་དེ་ག་རེ་ཟེར་ན། སྦྱིན་སོགས་ཀྱི་གསལ་བའི་དབྱེ་བ་མཐའ་ཡས་པ་དེ་དུས་མཐའ་ཡས་པར་ཀློག་པ། ཀློག་དགོས་པར་གསུངས་པ་རེད་ཟེར། འོ་དེ་ཡང་ནི་ག་རེ་རྒྱུད་སྡེ་འོག་མ་གསུམ་ལ་དེའི་རྣམ་གཞག་དེ་ཡོད་མ་རེད་གསུངས་ར། དེ་ཡང་མ་གསུངས་ཅེས། སྔགས་བླ་མེད་ལྟར་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་དབང་པོ་ཉིས་འགྱུར་དེ་འདྲའི་གི་ནི་ག་རེ། ཐབས་ཁྱད་ཆོས་སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་པར་ཅན་དེ་ཡང་མ་གསུངས་པ་རེད་ཟེར་བ་དེ། མ་གསུངས་པས་ཐུན་མོང་གི་དངོས་གྲུབ་མང་པོ་དང་སངས་རྒྱས་དང་བྱང་སེམས་གོང་མ་རྣམས་ཀྱིས་དངོས་སུ་རྗེས་སུ་བཟུང་ནས་བྱིན་གྱིས་བརླབས་པ་ལ་སོགས་པའི་ཐབས་མཁས་ཀྱིས་སྟོང་ཉིད་རྟོགས་པ་ཁྱད་ཞུགས་པར་འགྱུར་དགོས་པའི་ཕྱིར་རོ་ཟེར་བ་དེ། འོ་དེ་ད་དེ་ཇི་ལྟར་དེ་ལྟ་བུ་དེ་མ་གསུངས་པ་རེད་ཟེར་བ། ད་ལྟ་ག་རེ་དགོས་རེད་ཟེར་ན། ཐུན་མོང་གི་དངོས་གྲུབ་མང་པོ་དང་སངས་རྒྱས་བྱང་སེམས་གོང་མ་རྣམས་ཀྱིས་དངོས་སུ་རྗེས་སུ་བཟུང་ནས། བྱིན་གྱིས་བརླབས་པ་ལ་སོགས་པའི་ནི་ག་རེ་ཐབས་མཁས་ཀྱིས་སྟོང་ཉིད་རྟོགས་པ་ཁྱད་ཞུགས་པར་འགྱུར་དགོས་པའི་ཕྱིར་རོ་ཟེར་བ་དེ། རྒྱུད་སྡེ་འོག་མ་གསུམ་ལ་ནི་ག་རེ། ཕར་ཕྱིན་ཐེག་པ་ནང་བཞིན་དེ་ནི་ག་རེ་སྦྱིན་སོགས། ཚོགས་རླབས་ཆེན་པོ་རྒྱ་ཆེན་པོ་གསོག་པ་དེའི་རྣམ་གཞག་དེ་ཡང་མ་གསུངས། སྔགས་བླ་མེད་ནང་བཞིན་གྱི་ནི་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་དེ་ཡང་མ་གསུངས། དེ་སོང་ཙང་ནི་ག་རེ། ད་ཐུན་མོང་གི་དངོས་གྲུབ་སྒྲུབ། དེ་ནས་ནི་ག་རེ། ཐུན་མོང་མ་ཡིན་པའི་དངོས་གྲུབ། མཆོག་གི་དངོས་གྲུབ་དེ་སྒྲུབ་དགོས་རེད་གསུངས་པ་རེད་ཡ། ད་ལྟ་ཐུན་མོང་གི་དངོས་གྲུབ་མང་པོ་དང་ཟེར་དུས། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྗེས་སུ་བཟུང་ནས་ཟེར་ཏེ། ལྷ་གཞན་གྱིས་རྗེས་སུ་བཟུང་ནས་ར། ཀློག་པ་ལ་སོགས་པའི་ཐབས་མཁས་ཀྱིས་ནི་རྟོགས་པ་དེ་ཆེ་ཤོས་པ་འབྱུང་དགོས་རེད་ཟེར་བ་དང་། རྗེས་སུ་བཟུང་ཟེར་ཏེ། ཞུས་པ་དེ་རེད་ཡ། འོ་ཟེར་ཡ། འོ་དེ་རེད། དེ་བྱས་ཡིན་དུས་རྒྱུད་སྡེ་འོག་མ་གསུམ་གྱི་གནས་སྐབས་སུ་ཡིན་ན་ག་རེ་ད། ངེས་པར་དུ་དང་པོ་ནི་ག་རེ། རྣལ་འབྱོར་ལ་གནས་ནས་འདི་བྱེད་དགོས་ཀྱི་འདུག་བྱ་སྤྱོད་ཀྱི་རྣལ་འབྱོར་དེ་ཚོ་ཡིན་ན་ཡ། བྲིས་པ་འདྲ་པོ་ཅིག་ཡིན་ན་གོ་ར་དེ་ལྟར་བ། གཟུགས་སྐུ་སྒྲུབ་བྱེད་ཀྱི་གཙོ་བོ་དེ་ཀུན་རྫོབ་ལྷ་ཡི་རྣལ་འབྱོར་རེད། ཁ་སང་འགྲོ་སོང་། ཀུན་རྫོབ་ལྷ་ཡི་རྣལ་འབྱོར། དོན་དམ་ལྷ་ཡི་རྣལ་འབྱོར་ཟེར་འདུག་བ། ད་ཆོས་སྐུ་སྒྲུབ་བྱེད་ཀྱི་གཙོ་བོ་དེ་ནི་ག་རེ་རྣལ་འབྱོར་དེ། དོན་དམ་ལྷ་ཡི་རྣལ་འབྱོར་དེ་རེད་བ། དོན་དམ་ལྷ་ཡི་རྣལ་འབྱོར་དེ་རེད་བ། དེ་ནས་ལྷ་ཡི་ཐུགས་རྗེ་སྐུལ་བྱེད་དེ། དེ་ལ་ནི་འདོད་པའི་རྣལ་འབྱོར་ཟེར་བ་དེ། འདོད་པ་བྱས་ང་ཚོ་མཉེས་པ་བཏང་ཡ་དེ། ད་ལྟ་དེ་རེད་དོ། ལྷ་ཡི་ཐུགས་རྗེ་སྐུལ་བྱེད་འདོད་པའི་རྣལ་འབྱོར། ལྷ་ཡི་ཐུགས་རྗེ་བསྐུལ་ནས་ལྷ་ཐོབ་པར་མཉེས་པར་བྱས་ནས་ལྷ་དེའི་རྗེས་སུ་བཟུང་དགོས། ད་ལྟ་དེ་ཡོང་གི་ད་རེད། དངོས་སུ་རྗེས་སུ་བཟུང་ནས་བྱིན་གྱིས་བརླབས་པ་ལ་སོགས་པ་ཟེར་དོ། ལྷ་གཞན་གྱིས་རང་ཉིད་ནི་ག་རེ། དེ་བྱེད་དགོས་རེད་ཟེར་རོ། འོ་དེ་ག་རེ་ལ་བརྟེན་ནས་ཡོང་གི་རེད་ཟེར་ན། དངོས་གྲུབ། ག་ས་དངོས་གྲུབ་མང་པོ་དང་སངས་རྒྱས་བྱང་སེམས་དང་དེ་ཚོ་གིས་དངོས་སུ་རང་ཉིད་ནི་ག་རེ་རྗེས་སུ་བཟུང་བ་བྱིན་གྱིས་བརླབས་པ་ལ་སོགས་པ་དེ་ག་རེ་ཡོང་གི་རེད་ཟེར་ན། རང་ཉིད་དམ་ཚིག་དང་སྡོམ་པ་ལ་གནས་ནས་རོ། མཚན་བཅས་མཚན་མེད་ཀྱི་རྣལ་འབྱོར་བསྒོམ་པ་ལ་བརྟེན་ནས་བཟླས་པ་བྱེད་པ་ལ་བརྟེན་ནས་ལྷ་ཐོབ་རྙེད་སོང་ན། ད་ལྷ་གིས་ནི་སོ་སོ་རྗེས་སུ་བཟུང་བ། དེ་ཡོང་གི་རེད་ཟེར། དེ་ཇི་ལྟར། འདོད་པའི་རྣལ་འབྱོར་དེ་ལ་དེ་ཟེར་གི་འདུག་འདོད་པའི་རྣལ་འབྱོར་དེ་ལ་ལྷ་ཡི་ཐུགས་སྐུལ་བྱེད་ཀྱི་རྣལ་འབྱོར་ཟེར་རེད་ཡང་། ལྷ་ཡི་ཐུགས་སྐུལ་བྱེད་ཀྱི་འདོད་པའི་རྣལ་འབྱོར། འདོད་པ་བྱས་རྣལ་འབྱོར་འདུག་བ། འདོད་པ་བྱས་ཏེ། འོ་ནི། ལྷ་ཡི་རྣལ་འབྱོར་གཉིས་ཀྱི་རྟེན་བྱེད་པ་དེ་ག་རེ་ཟེར་ན་རླུང་གི་རྣལ་འབྱོར་ཟེར་རེད། རླུང་གི་རྣལ་འབྱོར་ལབ་ན་གང་དེ་ལ་ག་སྲོག་རྩོལ་བསྒོམ་པ་ཟེར་སོ། སྲོག་རྩོལ་སྒོམ་ཡ་དེ་རེད་ཡང་འོ་ས། སྲོག་རྩོལ་བསྒོམ་པ། དེ་འདོན་ན་གཞི་ནས་འདོན་འགྲོ་བ་རེད། བྱ་སྤྱོད་དང་དེ་ཚོ་གང་ཚང་མ་ནི་ག་རེ། ཉམས་སུ་ལེན་པའི་རིམ་པ་འདྲ་བོ་བྱས་ནས་རེད་བ། ཀུན་རྫོབ་ལྷ་ཡི་རྣལ་འབྱོར་དང་དོན་དམ་ལྷ་ཡི་རྣལ་འབྱོར། འདོད་པའི་རྣལ་འབྱོར། ཨ་ནི་རླུང་གི་རྣལ་འབྱོར། ད་དེ་དག་ག་རེ་དེ་ལྟ་ན་ཧ་གོ་ར་ཧ་གོ་ས་གོ། ཧོ་དེ་ཟེར་བ་དེ། དེ་འདྲ་བྱས་ནས་ནི་ག་རེ། དེ་ད་ལྟ་དེ་ཟེར་གི་བ་རེད་ག་ས་དེ་འདྲ། སངས་རྒྱས་དང་བྱང་སེམས་གོང་མ་རྣམས་ཀྱིས་ཟེར་དོ། རྗེས་སུ་བཟུང་ནས་བྱིན་གྱིས་བརླབས་པ་ལ་སོགས་པས་རང་གི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ནི་ག་རེ་ཆེ་ཤོས་པར་འཇོག་དགོས་རེད་མ་གཏོགས་རང་གི་རྒྱུད་ནས་གསུངས་བཞག་རྒྱུ་གི་རང་ཉིད་ནི་ག་རེ། རང་གི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆེ་ཤོས་པའི་ཐབས་དེ་ཡོད་མ་རེད་གསུངས་ཡ། ཡོང་ས། ཐབས་དེ། ཐབས་དེ་ག་རེ། ཕར་ཕྱིན་ཐེག་པ་བྱས་ན་ཚོགས་མཐའ་ཡས་པ་བཟོ་ཡ་དེ་རེད་དོ། སྔགས་བླ་མེད་བྱས་ན་ནི་དབང་པོ་ཉེར་འཇུག་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་འདྲ་བྱས་སོང་ན་དབང་པོ་ཉེར་འཇུག་བྱས་པ་ལ་བརྟེན་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཁྱད་དུ་འཕགས་པ་ཅིག་ཆེ་ཤོས་པ་འགྱུར་འགྲོ་འགྲོ། བྱས་ཙང་རྒྱུད་སྡེ་འོག་མ་གསུམ་ལ་ནི་ག་རེ། རང་རང་གི་ལམ་གྱི་གནས་སྐབས་སུ་དེ་འདྲ་ཡི་སྟོང་ཉིད་རྟོགས་པའི་ད་མཚན་མེད་ཀྱི་རྣལ་འབྱོར་དེ། མཚན་མེད་ཀྱི་རྣལ་འབྱོར་དེ་ཆེ་ཤོས་པར་འགྱུར་ཡག་གི་ཐབས་ཅིག་དགོས་ར་ཁོ། ཆེ་ཤོས་པར་འགྱུར་ཡག་དེ་ག་རེ་བྱེད་ཀྱི་རེད་ཟེར་ན་ཐབས་ཀྱིས་བྱེད་ཀྱི་རེད་ཟེར་གི་འདུག་ཐབས་དེ་ཡོད་མ་རེད་ཟེར་བ་དང་ཡང་། ཡག་པོ་སོང་། ད་ཐབས་དེ་ག་རེ་ག་རེ་ལ་རེག་དགོས་རེད་ཟེར་ན། རང་ཉིད་ཡང་ནི་ག་རེ་འདོད་པ་དང་དེ་ཚོ་ཡག་པོ་ཅིག་བསྙེན་པ་དང་། ག་ས། དམ་ཚིག་དང་སྡོམ་པ་ཡག་པོ་སྲུང་། དེ་ལ་བརྟེན་ནས་ནི་ག་རེ། མཚན་བཅས་མཚན་མེད་རྣལ་འབྱོར་དེ་ཚོ་ཡག་པོ་དེ་བྱས་ནས་ནི། ལྷ་ཡི་ཐུགས་སྐུལ་བྱེད་ཀྱི་འདོད་པ་དེ་ཡག་པོ་ཅིག་བྱུང་སོང་ན། ཨ་ནི་ལྷ་གིས་ཞལ་གཟིགས་པ་དང་ལུང་བསྟན་པ་དང་དེ་འདྲ་ཅིག་ཡོང་གི་རེད་ཟེར་ར། དེ་གིས་ནི་བྱིན་གྱིས་བརླབས་ནས་དེ་བྱས་སོང་ན་རང་གི་རྒྱུད་ཀྱི་ནི་ག་རེ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆེ་ཤོས་པར་འགྱུར་དགོས་རེད་གསུངས་ཏེ། དེ་ལ་བརྟེན་ནས་ཆེ་ཤོས་པར་འགྱུར་དགོས་རེད་མ་གཏོགས་གཞན་པ་ནི་ག་རེ། རང་གི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆེ་ཤོས་པར་འགྱུར་ཡག་གི་ཐབས་ཡོད་མ་རེད་གསུངས་རེད། དེ་འདྲ་བ་སོང་། འོ་དེ་ཟེར་གི་འདུག་ད་ལྟ་དེ་དེ། གོང་མ་རྣམས་ཀྱིས་དངོས་སུ་རྗེས་སུ་བཟུང་ནས་བྱིན་གྱིས་བརླབས་པ་སོགས་ཟེར་དུས་ལ་སོགས་པས་ཐབས་མཁས་ཀྱིས་ཟེར་ལབ་འདུག་སྟེ། བྱེད་སྒྲ་སྦྱར་དུས་ཐབས་མཁས་ཀྱིས་རང་གི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་དེ་ཆེ་ཤོས་པར་འགྱུར་དགོས་རེད་གསུངས་ཏེ། དེ་མ་གཏོགས་ག་རེ་ཡོད་མ་རེད་ཟེར་བ་དང་རང་ལམ་ལ་ཡོད་མ་རེད་ཟེར་བ་ར། རང་ལམ་སྐབས་སུ་དེ་ཡོད་མ་རེད་ཟེར་བ། ད་དེ་རང་ལམ་སྐབས་སུ་དེ་འདྲ་མེད་ཟེར་ན། རང་ལམ་སྐབས་སུ་དེ་མེད་པ་ཡིན་ན་རང་ལམ་ལ་བརྟེན་ནས་ནི་སངས་རྒྱས་མེད་ཨ་ད་ཟེར་ལབ་ར་ནི་མེད། སངས་རྒྱས་ནི་ཡོད་ར་ཡིན་འོ་སོ། ལམ་ལྔ་ཡི་རིམ་པ་དང་དེ་ཚོ་གང་ག་དེ་ཡོད་རེད་ཟེར་ལབ་ཡིན་མ་འོ་སོ། འོ་དེ་ཚོ་ཅི་ར་ཨ་ལས་དེ་ཚོ་ལྟ་ར་བ། དེ་ཟེར་བ་དེ་ཆེ་ཤོས་པར་འགྱུར་དགོས་པའི་ཕྱིར་རོ་ཟེར་བ། ད་དེ་ཧ་གོ་ས་དེ་ད་ལྟ་དེ་ཐུན་མོང་གི་ཨ་ས་མཆོག་གི་དངོས་གྲུབ་སྒྲུབ་པ་ལ་ཐུན་མོང་དངོས་གྲུབ་སྒྲུབ་པ་སྔོན་དུ་འགྲོ་དགོས་པའི་རྒྱུ་མཚན་དེ་རེད། ད་ལྟ་ག་ས་རྒྱུད་སྡེ་འོག་མ་གསུམ་ལ་འོ་ས་རྒྱུད་སྡེ་འོག་མ་གསུམ་ལ་འོ་དེ་རེད། དེ་ལ་ཁ་ཅིག་གིས་ན་རེ་ཟེར་བ། ད་དེ་ལ་ཁ་ཅིག་ན་རེ། སྔགས་ཀྱི་བཟླས་བརྗོད་ཀྱི་སྦྱིན་སོགས་ཀྱི་སའི་དབྱེ་བ་མི་འདྲ་བ་མཐའ་ཡས་པ་ལ་བློ་མི་དགོས་པར་བཤད་པ་དེ་མི་འཐད་དེ་ཟེར་བ་དེ། ད་ལྟ་དེ། ཕར་ཕྱིན་ཐེག་པ་ནང་བཞིན་བྱས་ནས་ཨ་ནི་ག་སའི་དབྱེ་བ་མཐའ་ཡས་པ་ལ་སློབ་པ་དེ་ཡང་མ་གསུངས་ཟེར་བ། རང་རང་གི་རྒྱུད་ཀྱི་སྐབས་སུ་འོ་སོང་རང་རང་ལམ་རང་ལམ་ན་དེ་ཡོད་མ་རེད་ཟེར་བ། འོ་དེ་ཁ་ཅིག་གིས་དེ་འཐད་ཀྱི་མི་འདུག་ཟེར་བ་ད། འཇིག་རྟེན་འོག་མ་གསུམ་དེ། དེ་མི་འཐད་དེ། སེམས་བསྐྱེད་ནས་སྤྱོད་པ་ཕྱིན་དྲུག་ལ་སློབ་པ་ནི་ཐེག་པ་ཆེན་པོ་གཉིས་ཀའི་ཐུན་མོང་བའི་ལམ་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ཟེར་རེད་ཟེར་བ་ད། ཐེག་པ་ཆེན་པོའི་གཉིས་ཀའི་ཐུན་མོང་ལམ་རེད་བ། ཐུན་མོང་ལམ་ཨོ་སོང་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཨ་ནི་སྤྱོད་པ། རྒྱལ་སྲས་ཀྱི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སློབ་པ་ཟེར་ར། ཨོ་སོང་ཕ་རོལ་ཏུ་ཕྱིན་པ་དྲུག་ལ་སློབ་པ། འོ་དེ་ཨ་ནི་ག་ཐེག་པ་ཆེན་པོའི་ལམ་གཅིག་གི་ཨ་ནི་ག་དེ་ལྟར་རེད་བ་ཟེར་བ་ད། དེ་ལ་ན་ད་ཅི་ད་འཇིག་རྟེན་འོག་མ་གསུམ་དེ་ཐེག་པ་ཆེན་པོའི་ལམ་ནི་རེད་བ། འོ་སོང་ཁོ་ཐེག་པ་ཆེན་པོའི་ལམ་དུ་ཞུགས་པ་ལ་ཁ་སང་ཞུས་ཡིན་པ། བྱང་ཆུབ་ཀྱི་སེམས་དང་། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་དང་། དེ་འདྲའི་ཨ་ནི་ཚོགས་ལམ་དང་སྦྱོར་ལམ་དང་དེ་ཕུལ་དང་དེ་བྱ་དགོས་ཀྱི་འདུག་འོ་དེ་ཟེར་བ་དང་། འོ་དེ་ལ་ན་ཐུན་མོང་ལམ་རེད་བ་ཟེར་ན་མ་ཁྱབ་ཟེར་ལབ་དགོས་རེད་ཟེར་བ་དང་། ཐུན་མོང་ལམ་ཡིན་པའི་ཕྱིར་ན་མ་ཁྱབ་སྟེ་ཟེར་བ་དེ། སྤྱོད་པའི་རྟེན་སེམས་བསྐྱེད་དང་སྤྱོད་པ་ཕྱིན་དྲུག་ལ་སློབ་པའི་ལམ་གྱི་ལུས་རགས་པ་ཙམ་ནི་ཐུན་མོང་བ་ཡིན་གྱི་ཟེར་བ་དེ། རགས་པ་ཙམ་དེ་ནི་ག་རེ། ཐུན་མོང་ལམ་རེད་ཟེར་བ་དང་། ཡིན་གྱི། སྦྱིན་སོགས་ཀྱི་སའི་དབྱེ་བ་མི་འདྲ་བ་མཐའ་ཡས་པ་ལ་སློབ་པ་ནི་སྔགས་དང་མི་འདྲ་བའི་ཕྱིར་ཏེ་ཟེར་བ་དེ། དེ་ལྟར་ལམ་རིམ་ཆུང་ངུ་དང་གསེར་ཕྲེང་ལས་གསུངས་པའི་ཕྱིར་རོ་ཟེར་བ་དང་། ལམ་རིམ་ཆུང་ངུ་དང་། དེ་ཁ་སང་ངས་ལྟ་ལ་ཡིན་པ་ལམ་རིམ་ཆུང་ངུ་དེ་ཡོད་རེད་དེ། སྔགས་ཀྱི་འོ་སོ་སྔགས་ལ་ལོ་ཚོད་ལམ་རིམ་ཆུང་ངུ་དང་རྗེ་བདག་ཉིད་ཆེན་པོའི་དོན་དག་དེ་ན་གསལ་པོ་ཞེ་པོ་ཅིག་འོ་སོ་གསུངས་ཡོད་རེད་དེ་ཟེར་བ་དང་། ག་ས་ལམ་རིམ་ཆུང་ངུ་དང་། རིག་སྔགས་གསེར་ཕྲེང་ལས་གསུངས་པའི་ཕྱིར་རོ་ཟེར་བ་དང་། དེ་ག་རེ་ཟེར། ད་སེམས་བསྐྱེད་ནས་སྤྱོད་པ་ཕྱིན་དྲུག་ལ་སློབ་པ་ནི་ཐེག་པ་ཆེན་པོ་གཉིས་ཀའི་ཐུན་མོང་ཡིན་རེད་ཟེར་ན་མ་ཁྱབ་ཟེར་ལབ་ཀྱི་རེད་ཟེར་ར། ཨ་ནི། དེ་ག་རེ་ལབ་ན་སྤྱོད་པའི་རྟེན་སེམས་བསྐྱེད་པ་དེ་སྤྱོད་པའི་རྟེན། རྒྱལ་སྲས་ཀྱི་སྤྱོད་པའི་རྟེན་དུ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པ་ཅིག་ཐུན་མོང་གི་རེད་བ། ཨ་ནི་སྤྱོད་པ་ཕྱིན་དྲུག་ལ་སློབ་པའི་ལམ་གྱི་ལུས་རགས་པ་ཙམ་ཅིག་དེ་ཡོད་རེད་ཟེར། ལམ་གྱི་ལུས་རགས་པ་ཙམ་དེ་ནི་ག་རེ་ཐུན་མོང་བ་རེད་ཟེར་བ་དང་། དེ་ར་མ་གཏོགས་ནི་ག་རེ་སྦྱིན་སོགས་ཀྱི་དབྱེ་སའི་དབྱེ་བ་མི་འདྲ་བ་མཐའ་ཡས་པ་ལ་སློབ་པ་ཟེར་བ་དང་། ད་སྦྱིན་པ་ལ་སོགས་པ་དེ་དག་སའི་དབྱེ་བ་མཐའ་ཡས་པ་རྒྱལ་སྲས་ཕྱིན་དྲུག་སའི་དབྱེ་བ་མཐའ་ཡས་པ་ལ་སློབ་ཚུལ་མི་འདྲ་བ་དེ་ནི་མཐའ་ཡས་པ་དེ། སྔགས་དང་འདྲ་གི་མ་རེད་ཟེར་བ་རེད། སྔགས་དང་འདྲ་གི་མ་རེད་ཟེར་ཏེ། ཕར་ཕྱིན་ཐེག་པའི་སྐབས་སུ་གསུངས་བཞག་རྒྱུ་གི་ད་གི་ག་ས་ཕར་ཕྱིན་ཐེག་པ་ལ་ག་རེ་ཡོད་རེད་ས། ཕར་ཕྱིན་ཐེག་པའི་གི་སྐབས་སུ་ད། ཐབས་ཀྱི་སྒོ་ནས་ཁྱད་པར་དུ་བྱེད་ཡ་དེ་ཉན་རང་ལས་ཁྱད་པར་དུ་བྱེད་ཡ་དེ་ག་རེ་ཟེར་ན། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་དེ་དག་བསྐལ་པ་མཐའ་ཡས་པ་དུས་མཐའ་ཡས་པ་སློབ་པ་དེ་གསུངས་ཡོད་རེད། དེ་གིས་ནི་ཁྱད་པར་འབྱེད་དགོས་པ་རེད་ཟེར་བ་ར། དེ་ཁྱད་པར་འབྱེད་དགོས་ཟེར་ད་བདེན་འཛིན་སྤང་ནུས་མི་ནུས་ཟེར་ཡ་དང་དེ་ཚོ་ནི་ག་རེ། དེ་ཚོ་ལ་བརྟེན་ནས་འབྱེད་ཀྱི་རེད་གསུངས་པ་ར། དེ་ལྟ་བུའི་རྣམ་གཞག་དེ་ནི་ག་རེ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ཨ་ནི། སྤྱོད་པའི་རྟེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཕ་རོལ་ཏུ་ཕྱིན་པ་དྲུག་ལ་སློབ་ཚུལ་རགས་པ་ཙམ་དེ་ནི་ག་རེ། ལུས་རགས་པ་ཙམ་ཟེར་གི་ར། ལུས་རགས་པ་ཙམ། ལུས་རགས་པ་ཙམ་དེ་ནི་ག་རེ་ཐུན་མོང་བ་རེད་མ་གཏོགས་ནི་ག་རེ། ད་སྦྱིན་སོགས་ཀྱི་སའི་དབྱེ་བ་མཐའ་ཡས་པ་མི་འདྲ་བ་ཅིག་ཡོད་ར། མཐའ་ཡས་པ། དབྱེ་བ་མི་འདྲ་བ་མཐའ་ཡས་པ་དེ་སློབ་པ་ནི་སྔགས་དང་ཕར་ཕྱིན་ཐེག་པ་གཉིས་འདྲ་གི་མ་རེད་ཟེར་བ། སྔགས་དང་ཕར་ཕྱིན་ཐེག་པ་གཉིས་འདྲ་གི་མ་རེད་ལབ་ཡིན་དུས། འཇིག་རྟེན་འོག་མ་གསུམ་ལ་ཡང་ནི་ག་རེ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་ཕྱིན་དྲུག་ལ། སའི་དབྱེ་བ་མཐའ་ཡས་པ་ལ་སློབ་པ་དེ་ཡོད་རེད་ཟེར་བ་ར། རགས་པ་ཙམ་དེ་ཡོད་རེད་ཟེར་གི་འདུག་མེད་ད་ནི་ཕར་ཕྱིན་ཐེག་པ་ནས་ཤེས་བྱ་རྒྱུ་དེ་གཅིག་པུ་གིས་དེ་ད་ལྟ་དེ་བྱེད་ཐུབ་མ་རེད་ག་ས། སྔགས་ལུགས་བྱས་ན་ནི་ག་རེ་མངོན་པར་རྫོགས་པར་སངས་རྒྱས་བྱེད་ཐུབ་མ་རེད། ཕར་ཕྱིན་ཐེག་པ་ཁོ་རང་རང་ལམ་ལ་བརྟེན་ནས་སངས་རྒྱས་ཀྱི་ར། རང་ལམ་ལ་བརྟེན་ནས་སངས་རྒྱས་ཀྱི་རེད་དེ་ནི་ག་རེ་ཕར་ཕྱིན་སྔགས་ལུགས་ལྟར་བྱས་ན་ནི་ག་རེ་སངས་རྒྱས་པ་རེད་ཟེར་མ་ར་དེ། མངོན་པ་ནས་བཤད་ཆོས་དེ་གཅིག་པ་རེད། མངོན་པ་ནས་བཤད་པའི་དགྲ་བཅོམ་པ་ཟེར་ཡ་དང་དེ་གསུང་གི་འདུག་བ། དེ་དང་གཅིག་པ་རེད་བ། ཁོ་རང་ནི་ཕར་ཕྱིན་ཐེག་པ་ནས་བཤད་པའི་ནི་སངས་རྒྱས་ཡིན་སངས་རྒྱས་མ་ཡིན་ཟེར་ར་ཡ། ཡ་འོ་ས། འོ་དེ་ཟེར་བ་ད། དེ་ཚོ་ལ་ལྟ་རོགས་དེ་ཚོ་ལ་ལྟ། དེ་འདྲའི་ཅིག་རེད་ཟེར་བ་ད་དེ་ལྟ་དེ་ལ་ཡོང་དུས་དེ་ཡོད་རེད་ཟེར་བ་ར་ཡང་། སྤྱོད་པའི་རྟེན་སེམས་བསྐྱེད་པ་དང་རྒྱལ་སྲས་སྤྱོད་པ་ཕྱིན་དྲུག་ལ་སློབ་པའི་ལམ་གྱི་ལུས་རགས་པ་ཙམ་ནི་ཐུན་མོང་བ་ཡིན་གྱི་ཟེར་ར། ཡིན་གྱི། ཕར་ཕྱིན་ཐེག་པ་གཉིས་ཀ་དེ་འདྲ་དེ་ཁ་ཅིག་གིས་འདི་ལ་སོགས་དེ་འདྲ་དེ་སྔར་གྱི་འདུས་བྱས་ཀྱི་སྦྱིན་སོགས་ཀྱི་སའི་དབྱེ་བ་མི་འདྲ་བ་མཐའ་ཡས་པ་ལ་སློབ་མི་དགོས་པར་བཤད་པ་དེ་མི་འཐད་པར་ཐལ། སེམས་བསྐྱེད་ནས་སྤྱོད་པ་ཕྱིན་དྲུག་ལ་སློབ་པ་དེ་ཐེག་པ་ཆེ་ཆུང་གཉིས་ཀའི་ཐུན་མོང་ལམ་ཡིན་པའི་ཕྱིར་ཟེར་ན་དེ་ཁས་ལེན་གྱི་ཡོད་ར། མ་ཁྱབ་ཟེར་གྱི་ར། འོ་དེ་ཁས་ལེན་གྱི་ཡོད་སོང་ཙང་། ཐེག་པ་ཆེ་ཆུང་གཉིས་ཀའི་ཐུན་མོང་ལམ་ལ་སློབ་པ་དེ་ཁས་ལེན་གྱི་ཡོད་ཙང་རྒྱུད་སྡེ་འོག་མ་གསུམ་ཀ་ལ་ཡང་དེ་ལྟ་བུའི་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་རྒྱལ་སྲས་ཀྱི་སྤྱོད་པ་ཕྱིན་དྲུག་ལ་ནི་ག་རེ། མི་འདྲ་བ་མཐའ་ཡས་པ་ལ་སློབ་པ་དེ་ཡང་ཁས་ལེན་པ་ཡིན་པའི་ཕྱིར། དེ་ཁས་ལེན་འགྲོ་བ་དེ་ཁས་མ་ལེན་ན་མ་ཁྱབ་ཟེར་ལབ་ཡ་ཡོད་མ་རེད། སེམས་བསྐྱེད་ནས་སྤྱོད་པ་ཕྱིན་དྲུག་ལ་སློབ་པ་ནི་ཟེར་གྱི་འདུག་སེམས་བསྐྱེད་ནས་སྤྱོད་པ་ཕྱིན་དྲུག་ལ་སློབ་པ་དེ་ཐེག་པ་ཆེ་ཆུང་གཉིས་ཀའི་ཐུན་མོང་ལམ་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ཟེར་བ་དང་། མ་ཁྱབ་ལ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྤྱོད་པ་ཕྱིན་དྲུག་ལ་སློབ་པ་སློབ་དགོས་ན་ཡང་ཨ་ནི་ག་རེ། སྔར་གྱི་འདུས་བྱས་ཀྱི་སའི་དབྱེ་བ་མཐའ་ཡས་པ་ལ་སྦྱིན་སོགས་ཀྱི་སའི་དབྱེ་བ་མཐའ་ཡས་པ་ལ་སློབ་མི་དགོས་པས་མ་ཁྱབ་ཟེར་བ་ར་ཡང་། ཡང་འོ་སོ། འོ་དེ་ལ་ཡིན་ཏེ་ཇི་ལྟར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ནི་ག་རེ། སྤྱོད་པ་ཕྱིན་དྲུག་ལ་སློབ་པ་དེ། སློབ་དགོས་པ་དེ་ཁས་ལེན་དགོས་རེད་ཡང་འོ་སོ། སློབ་དགོས་པ་དེ་ཁས་ལེན་ན་ཡ་གི་དེ་ག་ལ་གི་འདུག་ད་ད་གི་ག་ས། རྒྱུད་སྡེ་འོག་མ་གསུམ་ལས་ནི་ཕར་ཕྱིན་ཐེག་པ་ལྟར་སྦྱིན་སོགས་ཀྱི་སའི་དབྱེ་བ་མཐའ་ཡས་པ་ལ། དུས་མཐའ་ཡས་པར་སློབ་པར་ཡང་མ་གསུངས་ཤིང་ཟེར་གྱི་འདུག་ཨ་ནི་ར། ཕར་ཕྱིན་ཐེག་པར་ནང་བཞིན་བྱས་ནས་ནི་ཕར་ཕྱིན་ཐེག་པའི་སྐབས་སུ་འདི་གསུངས་ཡོད་ར། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་རྒྱལ་སྲས་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་ལ་ནི་བསྐལ་པ་མཐའ་ཡས་པའི་སའི་དབྱེ་བ་མཐའ་ཡས་པ་ལ་བསྐལ་པ་མཐའ་ཡས་པའི་སྒོ་ནས་སློབ་དགོས་པ་དེ་གསུངས་ཡོད་རེད། རྒྱུད་སྡེ་འོག་མ་གསུམ་ལ་དེ་མེད་པས་ཟེར་བ་ར། ཅི་ཟེར་ལ་དེ། མ་གསུངས་ཤིང་ཟེར་ག་ལ་གི་འདུག་ད། དེ་ག་རེ་ཟེར་ན་ད་གི་ཐབས་ཀྱི་ཁྱད་པར་བྱས་ད་ར། ཐབས་ཀྱི་སྒོ་ནས་ནི་ག་རེ། ཤེས་རབ་ཆེ་ཤོས་པར་བརྗོད་དེ་རེད། ཐབས་ཀྱི་སྒོ་ནས་ཤེས་རབ་ཆེ་ཤོས་པར་བརྗོད་སྟངས་དེ་ལ་གཉིས་ཡོད་རེད་ཟེར་གི་འདུག་ཡ། ཕར་ཕྱིན་ཐེག་པ་ནི། ཕར་ཕྱིན་ཐེག་པའི་དབང་དུ་བྱས་ན་ཡང་ནི་ག་རེ། ཐེག་པ་ཆེན་པོའི་གི་ཤེས་རབ་དེ་ཆེ་ཤོས་པར་བརྗོད་སྟངས། ཐབས་ཀྱི་སྒོ་ནས་ཆེ་ཤོས་པར་བརྗོད་སྟངས་ཅིག་བྱས། སྔར་གྱི་ལོ་བྱས་ན་ཡང་ནི་ག་རེ། རྒྱུད་སྡེ་འོག་མ་གསུམ་ལས། སྔགས་བླ་མེད་དེ་ཐབས་ཀྱི་སྒོ་ནས་ནི་ག་རེ། ཆེ་ཤོས་པར་བརྗོད་སྟངས། ཡང་འོ་ས་གོ། ཡན་ལག་དེ་དག་ཐམས་ཅད་ནི་ཐུབ་པའི་ཤེས་རབ་དོན་དུ་གསུངས་ཟེར་ཏེ་དེ་རེད་གསུངས་འདུག་ཡང་། འོ་དེ་ཚོ་ལྟ་རོགས་ད་དེ་ཚོ་ལྟ་འདི་ཚོ་ག་རེ་ལབ་གི་འདུག་ད་ད། རགས་པ་ཙམ་དེ་ཡོད་རེད་ཟེར་ད་ཡང་ལུས་རགས་པ་ཙམ་དེ་ཐུན་མོང་བ་ཡིན་གྱི་སྦྱིན་སོགས་སའི་དབྱེ་བ་མི་འདྲ་བ་མཐའ་ཡས་པར་སློབ་པ་དེ། མི་འདྲ་བའི་ཕྱིར་རོ་ཟེར་བ་ད། ད་སྔགས་ཀྱི་ལུགས་ཀྱི་སྤྱིར་བཏང་སྦྱིན་སོགས་སའི་དབྱེ་བ་མཐའ་ཡས་པ་དེ་ལ་ཕར་ཕྱིན་ཐེག་པའི་དབང་དུ་བྱས་ནས་སྦྱིན་སོགས་སའི་དབྱེ་བ་མཐའ་ཡས་པ་སློབ་ཚུལ་གཅིག་དང་། ཨ་ནི་སྔགས་ཀྱི་དབང་དུ་བྱས་ནས་ཨ་ནི་ག་རེ་སྦྱིན་སོགས་སའི་དབྱེ་བ་མཐའ་ཡས་པ་སློབ་ཚུལ་གཅིག་གཉིས་ཡོད་རེད་གསུངས་ཡོད། དེ་ཨ་ནི་ག་རེ། སྔགས་ཀྱི་ལུགས་ཀྱི་སྦྱིན་སོགས་སའི་དབྱེ་བ་མཐའ་ཡས་པ་ལ་སློབ་ཚུལ་དེ་རྒྱུད་སྡེ་འོག་མ་གསུམ་ལ་ཡོད་མ་རེད། སྔགས་བླ་མེད་ཁོ་ནའི་ཁྱད་ཆོས་རེད་ཟེར། དེ་རེད་བ། དེ་རྒྱག་དགོས་ར་ཡ་ཁོ། འོ་སོ། དེ་རེད་མ་གཏོགས་ནི་ག་རེ། སྤྱིར་བཏང་ནི་ཕར་ཕྱིན་ཐེག་པ་ནས་བཤད་བཞག་རྒྱུ་གི་ནི་ག་རེ། སྦྱིན་སོགས་ཕར་ཕྱིན་དྲུག་ལ་སློབ་མི་དགོས་ཟེར་དེ་འདྲ་མ་རེད་ཟེར་བ། དེ་མེད་པ་དེ་ཁོ་དོན་གྱིས་ཧ་གོ་གི་འདུག་གོ། རྒྱུད་སྡེ་འོག་མ་གསུམ་ཀ་ཐེག་པ་ཆེན་པོའི་ནི་ག་རེ་དེ་རེད་བ། གདུལ་བྱ་དེ་ཚོ་ཡིན་ན་ཐེག་པ་ཆེན་པོའི་རིགས་ཅན་རེད། ནི་གཞུང་ཡིན་ན་ཐེག་པ་ཆེན་པོའི་གཞུང་རེད་བ། ད་དེ་ཚོ་ལ་ལྟ་དུས་ཧ་གོ། ཐེག་པ་ཆེན་པོའི་གཞུང་དེ་ཚོ་ཡིན་ན་ཡིན་དུས་སྔགས་ཀྱི་རྒྱུད་སྡེ་ཆེན་པོ་བཞི་ཟེར་ར། རྒྱུད་སྡེ་གི་གཞུང་དེ་ཚོ་ག་རེ་རེད་ཟེར་ལབ་དུས། སྡེ་སྣོད་ཆེད་དུ་བྱས་འགྲེལ་བཤད་ཡིན་དུས་སྡེ་སྣོད་གསུམ་གྱི་ནང་ནས་ག་རེ་རེད་ལབ་དུས་མངོན་པའི་སྡེ་སྣོད་རྐྱང་རྐྱང་རེད་ཡ། འོ་ས། མདོ་སྡེ་སྡེ་སྣོད་རེད། མངོན་པའི་སྡེ་སྣོད་རེད། སྤྱིར་བཏང་གསུམ་ཆ་ཡོད་རེད། གཅིག་བྱས་ན་མདོ་སྡེ་སྡེ་སྣོད་ཡིན། མདོ་སྡེ་སྡེ་སྣོད་གཙོ་བོ་ག་རེ་བསྟན་གྱི་འདུག་ད། འགའ་ཞིག་གསུམ་ཀ་ཡོད་རེད་ཟེར་བ་ཡང་། གསུམ་ཀ་ཆ་ཡོད་ཟེར་ན་ནི་བཞག་ས་རང་མ་རེད། གཙོ་བོ་དེ་ཤེས་རབ་ཡིན། མདོ་ཡི་སྡེ་སྣོད་ཟེར་ལ་མདོ་ཡི་སྡེ་སྣོད་བཞག་ས་རག་གི་འདུག་ད། འོ་ས། མདོ་ཡི་སྡེ་སྣོད་བཞག་ས་རག་གི་འདུག་ད། གཙོ་བོ་ཤེས་རབ་ཀྱི་ཆ་དེ་གཙོ་བོ་བསྟན་དགོས་རེད་ཡ། ད་འོ་ས། གཙོ་བོ་ཤེས་རབ་ཀྱི་ཆ་དེ་གཙོ་བོ་དངོས་སུ་བསྟན་དགོས་དེ་སོང་ཙང་། དངོས་གྲུབ་ཀྱི་འབྱུང་གནས་དམ་ཚིག་དང་སྡོམ་པ་རྣམ་པར་དག་པར་བྱེད་པ། ད་དེ་འདོད་ཚུལ་ཁག་གཉིས་དེ་ཅིག་ཡོད་རེད། ཁ་ཅིག་གསུམ་ཀ་ཡོད་རེད་ཟེར་བ་ཡོད། ཁ་ཅིག་གིས་གསུམ་ཀ་ཡོད་རེད་ཟེར་བ། རྒྱུད་སྡེ་བཞི་ལ་ཟེར་བ་རེད་ད། སྔགས་ཀྱི་རྒྱུད་སྡེ་དེ། རྒྱུད་ཟེར་ར་ང་ཚོ་གི་རྒྱུད། རྒྱུད་སྡེ། ཨ་ནི་སྡེ་སྣོད་གསུམ་ན་འདི་རེད། སྡེ་སྣོད་གསུམ། འོ་སོ། སྡེ་སྣོད་ན་འདུས་ཀྱི་མ་རེད་ཟེར་ལབ་ན་སྡེ་སྣོད་གསུམ་ག་རང་འདུས་ཀྱི་རེད་ཟེར་བ་ཡང་། གཙོ་བོ་མདོ་སྡེ་སྡེ་སྣོད་ཤེས་རབ་ཀྱི་ཆ་གཙོ་བོ་བསྟན་གྱི་རེད་ཡང་འོ་ས། སྔགས་ཀྱི་སྐབས་སུ་གཙོ་བོ་ཤེས་རབ་ཀྱི་ཆ་དེ་བསྟན་གྱི་འདུག་ཤེས་རབ་སྐྱེ་ཚུལ་ཆགས་པ་ལམ་དུ་བྱེད་པའི་སྒོ་ནས་ཆགས་པ་ལམ་དུ་བྱེད་པ་ལམ་ལ་བརྟེན་ནས་ནི་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཚུལ་དེ་གཙོ་བོ་དེ་བཤད་ཀྱི་འདུག་དེ་སོང་ཙང་ཁོ་ག་རེ། དེ་ཆ་རེད་བ་རེད་ཡང་འོ་ས། ཤེས་རབ་ཀྱི་ཆ་གཙོ་བོ་བསྟན་པ་དེ་རེད། འགའ་ཞིག་གིས་ཡང་གསུང་ག་ཡོད་རེད་ཟེར་བ་ད། འོ་ས། དེའི་ཕྱིར་བ་ད་ཨ་ལི་སུ་ལྟར་བ་དེ་ཚོ་ལྟ་ཅི་ནས་ལྟ་ན་ཧ་གོ་རེད། ག་རེ་རེད་དེ་ལྟ། ག་རེ་ལབ་དགོས་དེ་ལྟ། ད་མཁས་པ་སོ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 ་གི་གསུང་ཚུལ་དང་འདི་ཚོ་ཡོད་ར་ཡང་འོ་ས་གོ་ཞུ་ཚུལ་ཡོད་རེད། ད་ལྟ་ཨ་ཅག་ཡོངས་འཛིན་བསྟན་པའི་དེ་ཚོ་ཡིན་ནའི། མདོ་སྡེ་སྡེ་སྣོད། ཤེས་རབ་ཀྱི་ཆ་གཙོ་བོ་བསྟན་པ་རེད་ཟེར་བ་ཡིན། ཤེས་རབ་ཀྱི་ཆ་གཙོ་བོ་བསྟན་པ། དང་དེ་འདྲ་ཟེར་གྱི་ཡོད་རེད། ཡང་འགའ་ཞིག་གིས་ཡང་འདི་འདྲ་ཡོད་རེད་ཟེར་བ། ད་འདི་ཡོད་ན་མདོའི་སྡེ་སྣོད་བཞག་ས་རང་ལྟ་དགོས་རེད་བ། མདོའི་སྡེ་སྣོད་བཞག་ས་ན་ནི་མདོའི་སྡེ་སྣོད་དེ་གཙོ་བོ་ཁ་སང་དབང་བསྐུར་དང་དེ་ཚོ་བྱས་ཏེ་རྟེན་འདྲ་བོ་དེ་གཙོ་བོ་ནི་ག་རེ། ཡག་ཤོས་དེ་ད། སོ་སོ་ཐར་པའི་སྡོམ་པའི་རྟེན་དེ་རེད་ཟེར་གྱི་འདུག་ཡང་འོ་ས། སོ་སོ་ཐར་པའི་སྡོམ་པའི་རྟེན་ཡོད་དེའི་རྟེན་ལ་ནི་ག་རེ་བྱང་ཆུབ་ཀྱི་སྡོམ་པ་བླངས་ནས་དེ་བྱས་པ་ཡིན་ན་ད་ཡག་ཤོས་དེ་དེ་ཆགས་ཀྱི་ཡོད་རེད་ཟེར་འོ་ས། ཡིན་ནའི་ད་སྡོམ་པའི་རྟེན་བྱང་སེམས་ཀྱི་སྡོམ་པ་དང་ད་སྔགས་ནང་སྡོམ་པ་དང་དེ་ཚོ་གི་རྟེན་དེ་ལ་གཙོ་བོ་ནི་ག་རེ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས། མ་མཐའ་ཡིན་ན་མི་དགེ་བཅུ་པོ་ཁོ་རང་སྤོང་བའི་ནི་ག་རེ། སྡོམ་པ་དེ་གཞི་བྱས་ཀྱི་སྟེང་ནས་དགོས་རེད་ཟེར་གྱི་འདུག་འོ་དེ་འདྲའི་གི་རྣམ་གཞག་དང་དེ་ཚོ་ལ་འདྲེས་ཟེར་ན་ཡང་ནི་ག་རེ་ཡང་། མདོའི་སྡེ་སྣོད་ཡོད་རེད་ཟེར་ལབ་ན། དེ་འདྲ་ཅིག་ཡོད་རྒྱུ་རེད། ད་ཡིན་ནའི་གཙོ་བོ་ད་ང་ཚོ་ནམ་རྒྱུན་སྡེ་སྣོད་གསུམ་གྱི་རྣམ་གཞག་གཙོ་བོ་བཤད་ཡིན་དུས་ག་རེ་ལབ་ཀྱི་འདུག་ད་རེད་བ། བརྗོད་བྱ་ག་རེ་བསླབ་པ་གསུམ་གྱི་ནང་ནས་ག་རེ་བརྗོད་བྱ་གཙོ་བོ་བསྟན་པ་དེ་ལ་ལབ་ཀྱི་འདུག་ད། དེ་ལ་ལྟ་དགོས་ར་ཡང་འོ་ས་གོ། སྡེ་སྣོད་གསུམ་གྱི་ནང་ནས། གསུང་འགའ་ཞིག་ཡོད་རེད་ཟེར་བ་དང་འགའ་ཞིག་གསུང་བ་ཡོད། འགའ་ཞིག་གིས་ནི་ག་རེ། དེ་དེ་ཡོད་མ་རེད་ཟེར་བ་དང་། དེ་ན་གཏོགས་པ་རེད་ཟེར་བ་དང་། མདོ་སྡེ་སྡེ་སྣོད་རེད། མདོ་སྡེ་སྡེ་སྣོད་གཏོགས་པ་རེད། འོ་དེ་ཟེར་བ་ད་ཚོད་ལ་ལྟ་དེ་ར་དེ། དེའི་རྗེས། ལམ་རིམ་ཆུང་ངུ་དང་གསེར་ཕྲེང་། ད་རིགས་ལྔ་གསེར་ཕྲེང་ནི་ཡོད་ར། རིགས་ལྔ་གསེར་ཕྲེང་ནོ་དེ་ཚོ་ནི་ལྟ་ཟེར་བ་དང་། འོ་དེ་ཟེར་བ་ད་དེ་ཡང་ཁ་ཅིག་ན་རེ་ཟེར་ད་ཡང་། ཡང་ཁ་ཅིག་ན་རེ། རྒྱུད་སྡེ་འོག་མ་གསུམ་ལ་ཆགས་པ་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་སྐྱེ་ཚུལ་མེད་པར་བཤད་པ་དེ་མི་འཐད་དེ་ཟེར་བ་ད། རྒྱུད་སྡེ་འོག་མ་གསུམ་ལ་ཆགས་པ་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་སྐྱེ་ཚུལ་མེད་པ། དེ་མི་འཐད་པ་མི་འཐད་དེ། རྒྱུད་སྡེ་འོག་མ་གསུམ་ལ་ནི་བསྒོམས་པའི་ཡེ་ཤེས་ཀྱིས་རིབ་མ་དང་ཕན་ཚུན་ལྟ་བ་དང་རྒོད་པ་དང་ལག་བཅངས་སམ་མཆོད་པ་ལས་བྱུང་བའི་བདེ་བ་ལམ་དུ་བྱེད་པ་ཡོད་པ་གང་ཞིག་ཟེར་བ་དང་། དེ་ནི་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་སྐྱེ་བའི་དོན་དུ་ཡིན་པའི་ཕྱིར་ཟེར་ན་ཟེར་བ་དང་། ར་ཡིན་ཡང་དེ་དེ་དག་ནི་ག་རེ། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བའི་དོན་དུ་ཨ་རེད། ཆགས་པ་ལམ་བྱེད་དེ་ཚོ། རྟགས་ཕྱི་མ་མ་གྲུབ་སྟེ་ཟེར་བ་དེ། དེ་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་སྐྱེ་བའི་དོན་དུ་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ་སྟེ། སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་སྐྱེ་བའི་དོན་དུ་ཆགས་པ་ལམ་དུ་བྱེད་པ་ནི་བླ་མེད་ཁོ་ནའི་ཁྱད་ཆོས་རེད་ཟེར་བ་དང་། དེ་ཁ་སང་གང་ལ་འདུག་ཨ་ནི་ག་རེ། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བའི་དོན་དུ་རེད་དོ། ཆགས་པ་ལམ་དུ་བྱས་རེད་འོ་ས། བསྟོད་དང་རྒོད་དང་དེ་འདྲའི་གི་ནི་ག་ཆགས་པ་ལམ་དུ་བྱས་གི། ཆགས་པ་ལམ་དུ་བྱེད་དགོས་རྒྱུ་མཚན་ག་རེ་ལབ་ན་ཁོ་ཨ་ནི་ག་རེ། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བའི་དོན་དུ་རེད་དོ་ཡ་འོ་ས། དེ་ན་འོ་ས་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བའི་དོན་དུ་རེད་དོ། འོ་དེ་ལ་ཡིན་དུས་རྟགས་ཕྱི་མ་མ་གྲུབ་སྟེ་ཇི་ལྟར་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་སྐྱེ་བའི་དོན་དུ་ཆགས་པ་ལམ་དུ་བྱེད་པ་ནི་བླ་མེད་ཁོ་ནའི་ཁྱད་ཆོས་ཡིན་པའི་ཕྱིར་རོ་ཟེར་བ་དེ། སྔགས་བླ་མེད་ཁོ་ནའི་ཁྱད་ཆོས་རེད། དེ་ག་རེ་ཟེར་ན་རིགས་ལྔ་གསེར་ཕྲེང་གི་དེ་གསུངས་ཡོད་རེད་ཟེར་བ་དང་། རིགས་ལྔ་གསེར་ཕྲེང་དེ་འདྲ་རྗེ་བདག་ཉིད་ཆེན་པོའི་རིགས་ལྔ་གསེར་ཕྲེང་ཡོད་ར། རིགས་ལྔ་གསེར་ཕྲེང་ནང་། སྟོང་ཉིད་བསྒོམས་པའི་ཡུལ་ཅན་ཁྱད་པར་ཅན་སྐྱེ་བའི་དོན་དུ་འདོད་ཡོན་ལ་ཆགས་པ་ལམ་དུ་བྱེད་པ་ནི་བླ་མེད་ལས་གཞན་དུ་ཡོད་པ་མ་ཡིན་ནོ་ཟེར་བ་དང་། ཞེས་གསུངས་པའི་ཕྱིར་རོ་ཟེར་བ་དང་། ག་ གར་མ་ཡིན་ཟེར་བ། ད་ཁྱབ་པ་ལམ་དུ་བྱེད་ཡ་དེ་རྟགས་དང་རྒོད་དང་ལག་བཅངས་དང་། རྟགས་དང་རྒོད་དང་ལག་བཅངས་ལ་བརྟེན་ནས་ནི་ཁྱབ་པ་ལམ་དུ་བྱེད་པའི་དོན་དག་ག་རེ། ག་རེ་བྱེད། གང་གི་ཆེད་དུ་ཁྱབ་པ་ལམ་དུ་བྱེད་པ་རེད་ལབ་ན། སྟོང་ཉིད་རྟོགས་པའི་ཆེད་དུ་ཡིན་པའི་ཕྱིར། རེད་དོ་ནི། སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བའི་ཆེད་དུ་ཁྱབ་པ་ལམ་དུ་བྱེད་པ་རེད་དོ་ནི། སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་པར་ཅན་མ་རེད་ཟེར་བ་རེད། དེ་ལྟར་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་བའི་དོན་དུ་ཡིན་པ་དེ་གང་ལ་ལྟ་ན་ཧ་གོ་ད། འོ་དེ་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་པར་ཅན་སྐྱེས་པའི་ནི་ག་རེ། ཁྱད་ཞུགས་པར་བརྗོད་ཡ་ཅིག་འདུག་བ། ད་སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་དུ་འཕགས་ཡ་ཁྱད་ཞུགས་པར་བརྗོད་ཡ་དེ་མ་རེད་ཟེར་བ་ད། འོ་དེ་ཚོ་ལ་རྟགས་གསལ་དུ་བཏང་ན་ཧ་གོ་ད། སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་དུ་འཕགས་པ་མ་ཡིན་ན་སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་དུ་འཕགས་པ་ཟེར་ལབ་ན་ག་ལ་བ་རེད་ཟེར། ཁྱད་དུ་འཕགས་པ་ཟེར་ལབ་ན། ག་རེ་བྱེད་ཀྱི་འདུག་བདེན་འཛིན་སྤངས་པ་དང་མ་རེད། ཐེག་པ་ཐུན་མོང་བའི་དབང་དུ་བྱས་ན་ནི་བདེན་འཛིན་སྤང་ནུས་མི་ནུས་དེ། ཐབས་ཀྱི་ཁྱད་པར་གྱི་སྒོ་ནས་འཇལ་དགོས་ཀྱི་འདུག་ཤེས་རབ་ཀྱི་སྒོ་ནས་འཇལ་ཡ་མི་འདུག་ཡོངས་སུ་ཤེས་རབ་ཀྱི་སྒོ་ནས་འཇལ་ཡ་ཡོད་མ་རེད། སྔགས་ལུགས་བྱས་ན་ནི་རང་རང་གི་ལམ་གྱི་སྤང་བྱ་ཟེར་ན་ན་འགྲིག་གི་རེད། རང་རང་གི་ནི་ག་རེ་ལམ་ལ་བརྟེན་ནས། ད་ཐ་མལ་པའི་སྣང་ཞེན་དེ་རེད་བ། སྔགས་ཀྱི་སྤང་བྱ་དེ་རེད་བ། སྔགས་ཀྱི་སྤང་བྱ། སྔགས་ཀྱི་སྤང་བྱ་བྱས་ན་སྔགས་ཀྱི་དབང་དུ་བྱས་ན་སྤང་བྱ་ཤེས་སྒྲིབ་ཟེར་གི་ར། ཤེས་སྒྲིབ་ཟེར་ཏེ་འོ་དེ་སྤང་བའི་ཆེད་དུ། སྤངས་པའི་ཤེས་རབ་དེ་ལ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་པར་ཅན་ཟེར་རྒྱུ་མ་ཡིན་པ་དང་ནི། སྤང་ནུས་མཁན་དེ། དེ་སྤང་ནུས་པས་ཟེར་ལ། དེ་སྤང་ནུས་ཨ་ད་རྒྱུད་སྡེ་འོག་མ་གསུམ་ལམ་ལ་བརྟེན་ནས་རང་རང་གི་ལམ་ལ་ཞུགས་ཉམས་སུ་བླངས་པ་ལ་བརྟེན་ནས་སངས་རྒྱས་ཡ་ཡོད་པས་ཟེར་ལ་དེ། ཡང་སོ། མཐའ་ཡས་པ་ལ་སོགས་པ་དེ་དག་ཤེས་པ་དེ་ལས་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཁྱད་ཞུགས་པ་མ་ཡིན། དབང་པོ་རྣོན་ཞུགས་ཙམ་དེ་ནི་དེ་འདྲའི་བྱས་པ་ཙམ་ལས་སྟོང་ཉིད་རྟོགས་པའི་ཤེས་རབ་ ཁྱད་ཞུགས་པ་ཟེར་དེ་ད་གི་མ་རེད། ཁྱད་པར་ཅན་ལ་ཡང་དེ་སྦྱར་ནས། ཁྱད་པར་ཅན་ཟེར་དེ་ཅི་ཟེར། ཁྱད་པར་ཅན་སྦྱར་སྟངས་ཅིག་དགོས་རེད་ལ་ཡིན་པ། ཁྱད་པར་ཅན་སྦྱར་སྟངས་དེ་ག་སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པ་གཅིག་རྐྱང་ཡིན་ནའི་ཐེག་པ་ཆེན་པོའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཐེག་པ་དམན་པ་ལས་ཁྱད་པར་དུ་འཕགས་སྟངས་དེ་ག་ཐབས་ཀྱི་སྒོ་ནས་རེད་ལ། ད་ཐེག་པ་ཐུན་མོང་བྱས་ན། དེ་ནང་བཞིན་སྔགས་ཀྱི་དབང་དུ་བྱས་ན་ཡང་ནི་ག་རེ་ཁྱད་ཞུགས་ཡ་དེ་ག་རེ་བྱས་རེད། ཐབས་ཀྱི་སྒོ་བྱེད་དགོས་ར་དེ། ཐབས་ཀྱི་སྒོ་ནས་བྱེད་དགོས་རེད་ཟེར་བ་དང་། ཐབས་དེ་ག་རེ་རེད་ད། དབང་པོ་རྣོན་ཞུགས་དེ་རེད་ད། དབང་པོ་རྣོན་ཞུགས་ཙམ་ཡིན་གྱི། ཨ་ནི། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པ་དེ་འདྲའི་གི་དབྱེ་བ་མཐའ་ཡས་པ་ལ། ཀློག་པ་དང་དེ་ཚོ་དེ། མེད་ད་ལྟ་དེ་ལྟ་ཟེར་ན་དེ་ཚེ་སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་པར་ཅན་ཡིན་པར་ཐལ། སྔར་ནས་བཤད་པའི་ཐ་མལ་པའི་སྣང་ཞེན་སྤང་ནུས་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པས་ཞེས་དེ་གོ། དེ་ལ་བརྟེན་ནས་སངས་རྒྱས་ཡོད་ར། ཐེག་པ་རང་རང་གི་ལམ་ལ་བརྟེན་ནས་སངས་རྒྱས་འདུག་ཨ། འོ་དེ་ཟེར་བ་དེ། དེ་ལ་ནི་ག་རེ་ལབ་འདུག་ད། ཁྱད་ཞུགས་ཡ་ཁྱད་པར་དུ་འཕགས་པ། ཁྱད་པར་དུ་འཕགས་པ་ཅིག་ཡིན་དགོས་ར། ཡང་འབུར་ཐོན་ནས་སྟོང་ཉིད་རྟོགས་པའི་ཤེས་རབ་དེ་གཞན་དང་མ་འདྲ་ཅིག་ཡང་འབུར་ཐོན་ནས་ཅིག་ཡོང་དགོས་ར། འོ་དེ་ཡོང་ཡ་དེ་ག་རེ་ལ་བརྟེན་ནས་ཡོང་ཡ་རེད་ཟེར་ལབ་ཀྱི་འདུག་ཡ། ཐབས་ཀྱི་དབང་གིས་རེད་ཟེར་གྱི་འདུག་ཡ། ཨ་ལ་དོ་སྟ་སྟ་ན་ཧ་གོ་ར་ར། ད་ཡང་ཁོ་ན་རེ། ལྟ་བ་དང་རྒོད་པ་སོགས་ལས་བྱུང་བའི་བདེ་བ་གསུམ་གྱིས་སྟོང་ཉིད་རྟོགས་པ་མེད་པར་ཐལ་ལ་དེ། སྟོང་ཉིད་རྟོགས་ཡོད་ར། དེ་དག་ལམ་དུ་བྱེད་པ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཡུལ་ཅན་ཁྱད་པར་ཅན་སྐྱེད་པའི་དོན་དུ་མ་ཡིན་པའི་ཕྱིར་ཟེར་ན་དཔྱད་པར་བྱ། ད་མ་ཡིན་ཟེར་ལབ་ཀྱི་འདུག་ད་མ་ཡིན་ཟེར་ལབ་དགོས་ར་ད། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་དོན་དུ་ཡིན། སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་པར་ཅན་སྐྱེད་པའི་དོན་དུ་མ་ཡིན་ཟེར་ལབ་ར། མ་ཡིན་ཟེར་ལབ་ན་སོ། དེ་དག་ལམ་དུ་བྱེད་པ་ནི་སྟོང་ཉིད་རྟོགས་པའི་ཤེས་རབ། ག་ས་སྟོང་ཉིད་རྟོགས་པའི་ཡུལ་ཅན་ཁྱད་པར་ཅན་སྐྱེད་པའི་དོན་དུ་མ་ཡིན་པའི་ཕྱིར་ཟེར་ན་དཔྱད་པར་བྱ་སྟེ། རྗེས་འཇུག་ཕལ་ཆེར་གྱིས་དེ་འདྲ་ཡོད་པར་བཤད་ཀྱང་རྗེ་བདག་ཉིད་ཆེན་པོའི་ལེགས་བཤད་རྣམས་སུ་དེ་ལྟར་གསལ་བར་བཤད་པས་ཤེས་བྱེད་ཡོད་མེད་འཚོལ་དགོས་པའི་ཕྱིར་རོ་ཟེར། འོ་དེ། ག་ས་རྗེས་འཇུག་ཕལ་ཆེར་གྱིས་དེ་འདྲ་བཤད་པ་ཡོད་ཀྱང་ཟེར་ར་ད། དེ་འདྲ་དེ་འོང་ཟེར་ས་རྗེ་དཔལ་ལྡན་ཆོས་རྗེ་གིས་དེ་འདྲ་མ་ཁྱབ་ཟེར་ཡ་དང་ནི་རྟགས་ཕྱི་མ་མ་གྲུབ་ཟེར་གྱི་འདུག་བ། འོ་དེ་གསུང་ཡ་དེ་ག་རེ་ལབ་ན། དེང་དུས་རྗེས་འཇུག་གི་གདུལ་བྱ་དེ་ཚོ་རྗེ་བདག་ཉིད་ཆེན་པོའི་གི་རྗེས་འཇུག་གི་གདུལ་བྱ་ཕྱིས་འབྱུང་གི་མཁས་པ་དེ་ཚོ་གི་བཤད་སྟངས་གང་ག་གསུང་སྟངས་གང་ག་དེ་འདྲས་རེད། ཡིན་ནའི་རྗེ་བདག་ཉིད་ཆེན་པོའི་གཞུང་རང་ནང་ལ་ཨ་ནི་དེ་དག་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེད་ཀྱི་དོན་དུ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་པར་ཅན་སྐྱེད་པའི་དོན་དུ་མ་རེད་ཟེར་གྱི་ཁུངས་ཅིག་དགོས་རེད། དེ་ཁུངས་དེ་འཚོལ་དགོས་རེད། དེ་རྗེ་བདག་ཉིད་ཆེན་པོའི་ནི་གཞུང་ན་དེ་མི་འདུག་གསུང་དགོས་རེད་ཡ། དེ་འདྲ་དེ་རེད་དེ། ཟེར་ན་དཔྱད་པར་བྱ་སྟེ་ཟེར་འདུག་སྟེ། རྗེས་འཇུག་ཕལ་ཆེར་གྱིས་དེ་འདྲ་ཡོད་པར་བཤད་ཀྱང་། རྗེ་བདག་ཉིད་ཆེན་པོའི་ལེགས་བཤད་རྣམས་སུ་ དེ་ལྟར་གསལ་བར་གསུངས་པའི་ཤེས་བྱེད་ཡོད་མེད་འཚོལ་དགོས་པའི་ཕྱིར་རོ་ཟེར། བཙལ་དགོས་རེད་ཟེར་བ་དང་། ཤེས་བྱེད་ཡོད་མེད་བལྟ་དགོས་རེད་ད་ར། འཚོལ་ལབ་ར། ད་ཤེས་བྱེད་ཡོད་ན་ནི་དཔལ་ལྡན་ཤེས་བྱེད་ཟེར་ཡོད་ར། དེ་རིང་པོ་བསྐུལ་ཡོད་ར། དེ་ར་མེད་ཡིན་གྱི་ར། ཡང་འོ་དེ་ཚོ་ལྟ་ར་བ་ལས་དེ་ཚོ་ལྟ་ག་ན་བ་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་དོན་དུ་ཡིན་པ་དེ་གསལ་པོ་རེད་ད་ཧོ་སོ། ཆགས་པ་ལམ་དུ་བྱེད་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་དོན་དུ་ཡིན་པ་དེ་དེ་དུས་གང་ལ་འགྲོ་ས་རེད་གསལ་པོ་རེད་དོ། ཡ་ཧོ་ས། ད་སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་པར་ཅན་ཡུལ་ཅན་ཁྱད་པར་ཅན་སྐྱེས་པའི་དོན་མ་རེད། ཧོ་ས། དེ་ལ་ཡ་རེད་དོ་ཡ། དེ་ལ་ན་ཡ་ནི་དཔྱོད་པ་བྱེད་དགོས་རེད་གསུངས་དོ་ལ་དཔྱོད་གསུངས་དང་དཔྱོད་པར་བྱ་སྟེ་ཟེར་ཏེ་བྱེད། ཡང་། ཁོ་ན་རེ་རྒྱུད་སྡེ་འོག་མ་གསུམ་ལ་ཕར་ཕྱིན་ཐེག་པ་ལས་མྱུར་བྱེད་ནི་ལྷ་ཡི་རྣལ་འབྱོར་དུ་འདོད་པའི་ཐོག་ལ་བརྟེན་ནས་ཐུན་མོང་གི་དངོས་གྲུབ་མང་པོ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དངོས་སུ་རྗེས་སུ་བཟུང་ནས་བྱིན་གྱིས་བརླབས་པ་ལ་སོགས་པའི་ཐབས་མཁས་པ་མང་པོས་བྱང་ཆུབ་ཀྱི་སྤྱོད་པ་རྫོགས་པར་བྱེད་པ་ཡིན་ལ་ཟེར་བ་དང་། ཞེས་ཐུན་མོང་གི་དངོས་གྲུབ་སོགས་ཀྱི་སྒོ་ནས་ལམ་མྱུར་བར་གསུངས་རྗེས་བཅས། ཆགས་པ་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་པའི་བློ་སྟོབས་ཆེ་བས་ལམ་མྱུར་བ་ཟུར་ཙམ་ཡང་མ་གསུངས་པའི་ཕྱིར་རོ་ཟེར་བ་དེ་རྒྱུད་སྡེ་འོག་མ་གསུམ་ལ། རེད་བ། འོ་ད་དེ་རྣམ་གཞག་དེ་དེ་ནས་ཡོད་རེད་ག་ས་རྗེ་བདག་ཉིད་ཆེན་པོའི་རིམ་ལྔ་གསལ་སྒྲོན། ད་རིམ་ལྔ་གསལ་སྒྲོན་དཔེ་ཆ་གང་ཟེར་བ་ཞིག་ཁྱོད་ཚོ་ལྟ་ན་ཧ་གོ་ད་རྒྱུད་པ་གྲྭ་ཚང་གི་རྒྱུད་སྟོད་གྲྭ་ཚང་གི་པར་རྒྱག་རྒྱུ་ཅིག་འདུག་བ། འོ་དེ་བསྡད་དེ་ཡིན་ན་ནི་519་དེ་ག་འདུག་བ། དེ་མིན་ན་ཡང་རྗེ་བདག་ཉིད་ཆེན་པོའི་རིམ་ལྔ་གསལ་སྒྲོན་ཁོ་རང་ནས་བཙལ་ན་ཧ་གོ་ར། རིམ་ལྔ་གསལ་སྒྲོན་ཚོ་ཡག་པོ་ཅིག་ཀློག་དགོས་ར། ག་ལེ་ག་ལེ་བྱས་ནས་ར་དེ་ཚོ་ཆ་ཚང་ཅིག་ཀློག་ཐུབ་ན་ད་ཡག་པོ་ཞུ་བ་ར། འོ་དེ་ཟེར་བ་ད་དེ་ག་ས། རྒྱུད་སྡེ་འོག་མ་གསུམ་ལ། ཕར་ཕྱིན་ཐེག་པ་ལས་མྱུར་བའི་ཆེད་ལྷ་ཡི་རྣལ་འབྱོར་དུ་འདོད་པའི་ལམ་ལ་བརྟེན་ནས་དངོས་གྲུབ་ཐུན་མོང་དངོས་གྲུབ་མང་པོ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དངོས་གྲུབ་རྗེས་སུ་བཟུང་ནས་ཨ་ས་རྗེས་དངོས་སུ་རྗེས་སུ་བཟུང་ནས་བྱིན་གྱིས་བརླབས་པ་ལ་སོགས་པའི་ཐབས་མཁས་པ་མང་པོས་བྱང་ཆུབ་ཀྱི་སྤྱོད་པ་ཅི་རྫོགས་པར་བྱེད་པར་དེ་རེད་ཟེར་བ། དེ་ལས་སླ་བ་ནི་ག་རེ། གཞན་པ་ཡོད་མ་རེད་ཟེར་བ། ད་ཆགས་པ་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་པའི་བློ་སྟོབས་ཆེ་བས། དེ་ཟུར་ཙམ་མ་གསུངས། ཆགས་པ་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་པའི་བློ་སྟོབས་ཆེ་བ་དེ་སྐྱེ་ཡ་མི་འདུག་བ། བློ་ཁྱད་པར་ཅན་ཟེར་གི་འདུག་བ། ད་སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་པར་ཅན་དེ་འདི་ཡོད་མ་རེད་ཟེར་གི་ར། དེ་ལ་ནི་ཇི་ལྟར་རྒྱུད་སྡེ་འོག་མ་གསུམ་ལ། རྒྱུད་སྡེ་འོག་མ་གསུམ་ལ་ར་བ་ཕར་ཕྱིན་ཐེག་པ་ལས་མྱུར་བའི་ཁྱད་པར་མེད་པར་ཐལ་ལ་ད། མྱུར་བྱེད། ད་ནི་བླ་མ་མཆོད་པ་ང་ཚོ་འདོན་དུས་མྱུར་བར་མྱུར་བ་ཟེར་ལབ་འདུག་མྱུར་བ་དང་པོ་དེ་སྔགས་དེ་རེད་བ། སྔགས་ཀྱི་ཁྱད་ཆོས་རེད། སྔགས་ལ་མ་གཏོགས་ནི་ཐེག་ཕར་ཕྱིན་ཐེག་པ་ལ་ཡོད་མ་རེད་དེ། མྱུར་བར་གཉིས་པ་དེ་སྔགས་བླ་མེད་རེད། མྱུར་བར་མྱུར་བ་ཟེར་ཏེ། འོ་དེ་ཟེར་དེ་ཚ་ད་རྒྱུད་སྡེ་འོག་མ་གསུམ་ལ་འདི་བྱས་ན་ཕར་ཕྱིན་ཐེག་པ་ལས་མྱུར་བའི་ཁྱད་པར་དུ་མེད་པར་ཐལ། མྱུར་བྱེད། རྒྱུད་སྡེ་འོག་མ་གསུམ་ལས་ཐེག་པ། ཕར་ཕྱིན་ཐེག་པ་ལ་ལྟོས་ནས། རྒྱུད་སྡེ་འོག་མ་གསུམ་པོ་དེ་ནི་མྱུར་བ་རེད་བ། མྱུར་བ་མ་ཡིན་པར་ཐལ། ཁོ་ལ་མྱུར་བའི་ཁྱད་པར་ཁྱད་ཆོས་དེ་མེད་པའི་ཕྱིར། མྱུར་བའི་ཁྱད་ཆོས་དེ་མེད་པ་དང་མྱུར་བྱེད་དེ་ག་ནས་ག་རེ་བཞག་ཡོད་ད། ཆགས་པ་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་མི་རྟོགས་ཀྱི་སྒོ་ནས་བཞག་ར། འདི་ལྟར་དང་ལམ་མ། འདི་གཅིག་པུ་མ་ཡིན། ག་ས། རྒྱུད་སྡེ་འོག་མ་གསུམ་དང་ཕར་ཕྱིན་ཐེག་པའི་མྱུར་བྱེད་ནི་ལྷ་ཡི་རྣལ་འབྱོར་དང་འདོད་པའི་ཐབས་ལ་བརྟེན་ནས་ཐུན་མོང་གི་དངོས་གྲུབ་མང་པོ་སྒྲུབ་པ་ཟེར། ཁོ་གི་ཟིན་བྱེད། ཇི་ལྟར་ལ་དེ། ཁྱད་པར་མེད་པ་དང་དེ་དག་གིས་སྟོང་ཉིད་རྟོགས་པའི་བློ་ལ་ཆགས་པ་ལམ་དུ་བྱེད་མ་བྱེད་ཀྱི་སྒོ་ནས་སྟོབས་ཆེ་ཆུང་འབྱེད་པའི། ཁྱད་པར་མ་ཤེས་པའི་ཕྱིར་ན། སྟོབས་ཆེ་ཆུང་། སྟོབས་ཆེ་ཆུང་མ་འབྱེད་པའི་ཕྱིར་ན་ག་ལ་བ་དེ་མ་ཁྱབ། ཁྱབ་པ་མ་ཁྱབ་མ་ཁྱབ། འོ་དེ་སྤྱིར་བཏང་དུ་ཡོད་ཟེར། ཆགས་པའི་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཁྱད་པར་དུ་ཡོད་རེད་དེ། དེའི་དབང་གིས་ཨ་ནི་མྱུར་བའི་ཁྱད་པར་དེ་མ་ཕྱེ་ཟེར། རྒྱུད་སྡེ་འོག་མ་གསུམ། དེ་ལྟར་རྒྱུད་སྡེ་འོག་མ་གསུམ་ལ་མྱུར་བའི་ཁྱད་པར་མ་ཕྱེ་ན་རྒྱུད་སྡེ་འོག་མ་གསུམ་པོ་དེ་ཕར་ཕྱིན་ཐེག་པ་ལས་མྱུར་བའི་ཁྱད་པར་དེ་མེད་པར་ཐལ་ཟེར། ཁོ་ལ་མྱུར་བའི་ཁྱད་པར་གྱི་ཕ་ཡ་ཅིག་དགོས་དོ། དེ། མྱུར་བའི་ཁྱད་པར་དེ་མེད་པར་ཐལ། ཁྱེད་རང་གི་མྱུར་བྱེད་དེ་ག་རེ་ལ་བརྟེན་ནས་བཞག་སོང་ལབ་ན། སྟོང་ཉིད་རྟོགས་པའི་ཤེས་རབ་ཆགས་པ་ལམ་དུ་བྱེད་པ་ལ་བརྟེན་ནས་སྟོང་ཉིད་རྟོགས་པའི་ཤེས་རབ་བློ་ཆེད་དུ་འཇོག་ཆེད་དུ་འཕགས་པ་སྟོབས་ཆེ་བ་འཇོག་པ་དེ་མྱུར་བྱེད་རེད་བ་ཟེར་བ་དེ། དེ་མེད་པས་ཟེར་བ་དེ། ཡ། དེ་མ་ཡིན་ནི་ག་རེ་ད་ལྟ་དེ་འདི་རང་ནི། ལྷ་ཡི་རྣལ་འབྱོར། ཐར་པ་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་པའི་བློ་ཆེ་བ་ཡི། སྟོབས་ཆེ་བའི་ལམ་མྱུར་བ་ཟུར་ཙམ་ཡང་མ་གསུངས་པའི་ཕྱིར་ཡང་། ཐར་པ་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་པའི་བློ་སྟོབས་ཆེ་བའི་ལམ་མྱུར་བ་ཟུར་ཙམ་ཡང་མ་གསུངས་པའི་ཕྱིར་རོ། དེ་ལྟར་མྱུར་བ་ཟེར་དེ་འདི་རེད་ཟེར་བ་རེད། ད་ཐར་པ་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་པའི་བློ་སྐྱེད་པར་བྱེད་པ་དེ་ལ་མྱུར་བ་ཟེར། དེ་རེད། སྟོབས་ཆེ་བ་ཅེས་པ་དེ། སྟོབས་ཆེ་བ་དེ་མྱུར་བའི་ཁྱད་པར་ཡིན་པའི་ཕྱིར། མྱུར་བའི་ཁྱད་པར་ཡིན་ཙང་རྒྱུད་སྡེ་འོག་མ་གསུམ་ལ་ཐེག་པ། མ་རེད། རྒྱུད་སྡེ་འོག་མ་གསུམ་ལ་ཐེག་པ་ཐུན་མོང་ཕར་ཕྱིན་ཐེག་པ་རེད་བ། ཕར་ཕྱིན་ཐེག་པ་ལ་ལྟོས་ཏེ་མྱུར་ཁྱད་མེད་པར་ཐལ། མེད་པར་ཐལ། སྟོང་ཉིད་ཐར་པ་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་པའི་བློ་སྟོབས་ཆེ་བ་དེ་མེད་པའི་ཕྱིར། ད་ལྟ་དེ་མྱུར་བ་དེ་དེ་གསུངས་པ་རེད་ཟེར་བ་དེ། མྱུར་བ་དེ་ག་རེ་ཟེར་ན། མྱུར་བ་དེ་སྟོང་ཉིད་རྟོགས་པའི་བློ་ཐར་པ་ལམ་དུ་བྱེད་པ་ལ་བརྟེན་ནས་སྟོང་ཉིད་རྟོགས་པའི་བློ་སྟོབས་ཆེ་བ་སྐྱེ་བ་དེ་མྱུར་བའི་ཁྱད་པར་རེད། དེ་རྒྱུད་སྡེ་འོག་མ་གསུམ་ན་ཟུར་ཙམ་ཡང་བཤད་ཡ་མ་རེད་ཟེར་བ། བླ་མེད་དེ། མྱུར་ཁྱད་ལ། བླ་མེད་དེ་ནི། ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མ་གསུམ་ལ་ནི་ཁྱད་པར་དབྱེ་བ་སྟེ། ཐར་པའི་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་པ་ལ། ད་ལྟ་དེ་སྟོང་ཉིད་རྟོགས་པའི་ ཤེས་རབ་ཉེ་བར་སྐྱེས་པ་ཁོ་ན་ཡིན། ལ་རྒྱུད་སྡེ་འོག་མ་གསུམ་ལ་ཡིན་ནའི་སྟོང་ཉིད་ག་ས། རྒྱུད་སྡེ་འོག་མ་གསུམ་དེ་མ་རེད། ཡོད་ཀྱང་། མ་རེད། རྒྱུད་སྡེ་འོག་མ་ད་ལྟ་དེ། འདི་ཙམ་གྱིས་ཨ་ནི་ནས་ཁྱད་པར་དེ་མ་བཞག་ཟེར། རྒྱུད་སྡེ་འོག་མ་གསུམ། དེ་ཙམ་མ་བཞག་ཟེར། ད་ལྟ་དེ་མ་རེད་ཅེ། ད་ལྟ་དེ་ག་རེ་ཟེར། རྒྱུད་སྡེ་འོག་མ་གསུམ་ནི་ག་རེ་བཤད་ཡ་རེད་ན། ཐུན་མོང་གི་དངོས་གྲུབ་ལ་སོགས་པ་དེ་དག་སྒྲུབ་ཚུལ་གྱི་སྒོ་ནས་རེད་བ། མྱུར་བར་གསུངས་ཡ་རེད་མ་གཏོགས་ཟེར་བ། ཐར་པ་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་པའི་བློ་སྟོབས་ཆེ་བ་སྐྱེ་བ་དེ་གསུངས་ཡོད་མ་རེད་ཟེར་བ། སྐྱེ་བ་དེ་གསུངས་ཡོད་པ་ཡིན། སྐྱེ་བ་དེ་གསུངས་ཡོད་ཟེར། འདི་སྐྱེ་བ་དེ་གསུངས་ཡོད་ན་མ་ན་འདི་གསུངས་ཡོད། ད་ཟུར་ཙམ་ཡང་མ་གསུངས་པའི། བླ་མེད་ཀྱི་ཆོས་ཡོད་ཟེར་བ་དེ་ན་ཡང་མ་གསུངས་པ། ཐར་པ་ལམ་དུ་བྱེད་པ་ཟེར་བ་དང་། ཇི་ལྟར་ཐར་པ་ལམ་དུ་བྱེད་པ་ལ་ཟུར་ཙམ་ཡང་མ་གསུངས་པའི་ཕྱིར། ད་ལྟ་དེ། རྗེ་རིག་སྔགས་གསེར་ཕྲེང་ནས་གསུངས་པ་རེད་ལ་ཡིན་ནོ། རིག་སྔགས་གསེར་ཕྲེང་དགོས། ད། མདོ་དང་། མདོ་དང་རྒྱུད་སྡེ་འོག་མ་གསུམ་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། ད་ཐུན་མོང་གི་དངོས་གྲུབ། སོགས་སོ། ད་ལྟ་ལྷ་ཡི་རྣལ་འབྱོར་གྱི་སྒོམ་གྱི་འདུག་ལྷ་ཡི་རྣལ་འབྱོར་བསྒོམ་པ་ལ་བརྟེན་ནས་ནི་ག་རེ་ཐུན་མོང་གི་དངོས་གྲུབ་སྒྲུབ་ཡ་དང་། སངས་རྒྱས་བྱང་སེམས་ཀྱིས་བྱིན་གྱིས་བརླབ་ཡ་དང་། རྗེས་སུ་བཟུང་ཡ་གི་དེའི་ཁྱད་པར་དེ་རེད་མ་གཏོགས། ད་ལྟ་དེ་ཡོད་མ་རེད་གསུངས། ཡང་སོ། ཐར་པ་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་པའི་བློ་སྐྱེ་བ་དེ་ཡོད་མ་རེད་གསུངས། བྱས་ཙང་ལ་རྟ་དང་རྒོད་དང་རྣལ་འབྱོར་དང་ཟེར། དེ་དག་གིས་སྟོང་ཉིད་རྟོགས་པའི། ད་དེ་ཁ་ཐུག་ག་རེ་ལྟ་བར་ཟེར་ན། ད་རྒྱུད་སྡེ་འོག་མ་བཞི་གི་རྒྱུད་སྡེ་བཞི་གི་དོན་དང་རེད་བ། རྒྱུད་སྡེ་བཞི་གི་གདུལ་བྱའི་སྐོར་དུ་ཟེར་ན་ཚུལ་གང་ག་ལྟ་བ། སྔགས་རིམ་ཆེན་མོ་དེ་ཚོ་ཡོད་རེད། ཚོགས་ས་དེ་ཚོ་ཡོད་རེད། ད་ཚུལ་ལྟ་དེ་རེད་བ། དེ་ཚོ་ལྟ་དེ་ལྟ་དེ་ག་རེ་ལབ་གི་འདུག་ལྟ། ད། ཨོ་དེ་ཚོ་ལྟ་ས་བཏང་རེད་བ། དེ་ཚོ་ལྟ་ས་བཏང་དང་ག་རེ་ལབ་འདུག་ལྟ། ད་ལྟ་དེ་འདི་གསུང་གི་འདུག་ཡང་ནས་འོ་ས། དེ་བྱས་ན། དེ་བློ་བཟང་དཔལ་ལྡན་རེད་དྲན་སོང་། རྗེ་བློ་བཟང་དཔལ་ལྡན་ག་ས་དེ། འོ་དེ་གི་ན་འོ་དེ་རེད་ཅེས་གསུངས་ཡ་རེད། ད་མ་ཁྱབ་ཟེར་ལབ་ཡ་རེད་ཟེར་བ། ད་དེ་དག་གིས་སྟོང་ཉིད་རྟོགས་པའི་བློ་ཐར་པ་ལམ་དུ་བྱེད་མ་བྱེད་ཀྱི་སྒོ་ནས་སྟོབས་ཆེ་ཆུང་འབྱེད་པའི་ཕྱིར་ཟེར་ན་མ་ཁྱབ། མ་ཁྱབ་ལབ་དགོས་ངེས་སོ་ཅི་ཆགས་འདུག་ད་ཡ། དེ་ལྟར་བ། ད་ཐར་པ་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་པའི་བློ་སྟོབས་ཆེ་བའི་ལམ་མྱུར་བར་ཟུར་ཙམ་ཡང་མ་གསུངས་པས་ཟེར་བ། དེ་བྱས་ལ་ཡིན་དུས་ད་དུ་ཐར་པ་ལམ་དུ་བྱེད་པའི་སྒོ་ནས་གཉིས་གཉིས་ཆོག་པ་དེ། ཐར་པ་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་པ་ཡིན་སོང་ཙང་ཐར་པ་དེ་གིས་སྟོང་ཉིད་རྟོགས་པ་རེད་བ་ཟེར་བ་ད། ཁྱབ་པ་དེ་གི་རྐྱེན་བྱེད་པ་ལ་བརྟེན་ནས་དགེ་བ་འདྲེན། ནི་དགེ་བ་དེ་གིས། ཐར་པ་ལམ་དུ་བྱེད་པའི་སྒོ་ནས་སྟོང་། ཐར་པ་འདོད་ཆགས་ཀྱང་ཡིན་ལམ་ཡང་ཡིན་པ། གཉིས་ཀ་རེད་དེ་ཟེར་གོ་རེད་ཡང་། སྨན་དང་སྔགས་ཀྱིས་བསྐྱངས་པའི་དུག་བཞིན་ནོ་ཟེར། རེད་རེད་མ་རེད་ཟེར། ཀླུ་རིགས་དང་ད་ལྟ་རྩ་ཉེ་སྙིང་20་དང་ཚིག་ཁ་ཐུག་གསུངས་ཡོད་ར་ཡ། འོ་སྔགས་དང་སྨན་གྱིས་བསྐྱངས་པའི་དུག་བཞིན་ནོ་ཟེར། བྱང་ཆུབ་སེམས་དཔའི་རྒྱུད་ཀྱི་ནི། ད་ལྟ་ག་ས། འདོད་ཆགས་འདོད་པའི་འདོད་ཆགས་དང་སྲིད་པའི་འདོད་ཆགས་གཉིས་པོ་དེ། གཞན་དོན་སྒྲུབ་པའི་ཡན་ལག་ཏུ་འགྱུར་ཚུལ་ཅིག་ཡོད་ར། རྩོད་ལྟ་ཡ་ར་ད། དེ་བྱེད་དུས་འདོད་ཆགས་དེ་ནི་ག་ལམ་དུ་བྱེད་ཀྱི་དེ་བྱེད་མི་འདུག་འདོད་པའི་འདོད་ཆགས་གཞན་དོན་སྒྲུབ་པའི་ཡན་ལག་ལ་འགྱུར་བ་རེད་ཟེར་ར། འོ་དེ་དེ་ལ་ལབ་པ་ད་ལྟ་དེ་བྱས་ན་ག་རེ་ཆགས་པའི་གི་དབང་གིས་སྟོང་ཉིད་རྟོགས་པ་རེད་ཟེར་ཡ། དེ་བྱེད་དུས་ཆགས་པ་ཡང་ཡིན་མཁན་སྟོང་ཉིད་ཡང་ལམ་ཡང་ཡིན་མཁན་ཅིག་ཆགས་འགྲོ་བ་རེད། སྤང་བྱ་ཡིན་བླང་བྱ་ཡིན་ཟེར་ནས་ཆགས་པའི། ཇི་ལྟར་ལས་ནི། ཆགས་པ་ཁོ་རང་སྟོང་ཉིད་རྟོགས་ན། དེ་ཆགས་པ་དེ་ལམ་རེད་ཡོད། ལམ་ཁོ་རང་བླང་བྱ་ཡིན། འོ་དེ་ཚོ་ལྟ་བར་ད་དེ་ཚོ་དུང་དཀར་དེ་དག་ཚུལ་འདི་དེ་འདྲ་ཅན་དེ་གསུངས་ཡ་རེད་ཡ། དེ་འོ་ཚོ་མཁས་པ་ཚོས་མ་བྱས་ཀྱི་དེ་འདྲ་ཆགས་པ་ལམ་དུ་བྱེད་པ་ཟེར་ལ་དེ་ཆགས་པ་ཁོ་རང་གི་སྟོང་ཉིད་རྟོགས་པ་ཟེར་བ་ཡ། ཡ་འོ་ཚོ། ཆགས་པའི་སྟོང་ཉིད་རྟོགས་པ་ཟེར་བ་དང་ཆགས་པའི་སྟོང་ཉིད་རྟོགས་པ་ལ་དེ་ཆགས་པ་ཡང་ཡིན་མཁན་ནི་ག་རེ་ལམ་ཡང་ཡིན་མཁན་གྱི་བཞག་དགོས་ར། དུང་དཀར་དེ་དག་ཚོས་བོད་ལ་རྒྱལ་སྤྱིའི་པར་ཚོས་ནི་700་ཆུ་དུ་བ་འདུག་བ། དེ་ཚོ་ལྟ་དར་བ་དེ་ཚོ་ལས་དུ་འདི་ག་དུ་ལྟ་བ་ད་ལྟ་ས་ན་ཧ་གོ་ར་དེ། ཆགས་པ་ལམ་དུ་བྱེད་པའི་སྒོ་ནས་ཟེར་ལ་དང་སྟོང་ཉིད་རྟོགས་པའི་བློའི་སྟོབས་ཆེ་བས་ལམ་ཉེ་བར་བཟོད་ཙམ་ཡང་མ་སོང་བའི་ཕྱིར་རོ་ཟེར་བ་དང་། ཡང་མེད་ན་ནི་འདུག་སེ་བཅོས་ན་ཧ་གོ་ད་སྟོང་ཉིད་རྟོགས་ཆགས་པ་ལམ་དུ་བྱེད་པ་ལ་བརྟེན་ནས་ནི་ག་རེ། རྐྱེན་བྱེད་པ་ལ་བརྟེན་ནས། ཆགས་པའི་རྐྱེན་བྱེད་པ་ལ་བརྟེན་ནས་བློ་དེ་སྟོང་ཉིད་རྟོགས་པ་རེད་ཟེར་ར། རྟོགས་ན་དེ་དུས་ཆགས་པ་དང་མཚུངས་ལྡན་དུ་གྱུར་པའི་སེམས་ཀྱི་སྟོང་ཉིད་རྟོགས་པའི་བློ་དང་མཚུངས་ལྡན་དུ་གྱུར་པའི་སེམས་ཀྱི་གཉིས་ཡོང་གི་ར། ཡང་དེ་ལ་ནི་གི་རྣམ་པར་ཤེས་པ་ནི་རྒྱུ་རེ་རེ་བ་ཟེར་གྱི་འདུག་བ། དེ་དང་འགལ་གི་རེད་འགལ་མ་རེད། དེ་འདྲའི་གི་དཔྱོད་པ་བྱེད་སྟངས་ཅིག་ཡོད་རེད། ད་ལྟ་དེ་ཆགས་པ་རང་གི་ལམ་མ་བཏང་ཆགས་པ་རང་ལམ་རང་གི་ངོ་བོ་མ་གྱུར་བ་བྱས། རང་གི་ངོ་བོ་མ་གྱུར་ན་ག་རེ་ཆགས་ཀྱི་རེད་དེ་དུས་ཆགས་པ་དེ་ཡོད་གི་ཅིག་ར། ཆགས་པ་ལམ་དུ་བྱེད་པ་ལ་བརྟེན་ནས་སྟོང་ཉིད་རྟོགས་ཡོང་དུས། དེ་དུས། གཉིས་གཉིས་ཆོད་པའི་ཆགས་པ་ཡོད་འདོད་ཆགས་དེ་ཡོད་ར། རྒྱུད་ལ་ཨ། མེད་ན་ག་ས་དེ་ཆགས་པ་ལམ་དུ་བྱེད་ཟེར་ལབ་མ་ར་ནི་ག་ས། ག་མ་རེད་ག་ས། བདེ་བ་དེ་འདྲེན། དེ་ལྟ་མ་རེད། སྟོང་ཉིད་རྟོགས་ཀྱི་ར། རྒྱུ་ཆགས་པ་དེ་འགག་ཚར། ཆགས་པ་འགག་ཡ་ཡོད་མ་རེད་ཟེར་ད། ད་ཁ་སང་ལ་ཡིན་པ་སྲིན་བུ་གི་ཤིང་གི་འབུ་ཡི་ཤིང་ཟ་བ་དང་གཅིག་པ་རེད་ཟེར་ལབ་ཡོད། ཡ་འོ་ཙི། འོ་དེ་ཚོ་དཔྱོད་པ་བྱས་ད་དེ་ཚོ་ལྟ་ས་བཏང་ན་ཧ་གོ་ར་ལྟ་ས་བཏང་ན་འོ་ཙི་ལྟ་ས་བཏང་དེ་འདྲ་བྱས་ནས་མཁས་པ་སོ་སོས་ག་རེ་ག་རེ་གསུངས་འདུག་ལྟ་དེ་ག་ཚོད་ལ་འོ་ཙི་ག་རེ་འདུག་ལྟ་དེ་བྱས་ན། ཡང་མེད་ན་ད་ལྟ་དེ་འདྲས་བྱས་ནས་ཡོད། ཆགས་པ་ཡོད་ན་ནི་ཆགས་པ་ཡོད་ནི་ཡོད་དགོས། ཆགས་པ་ལམ་དུ་བྱེད་པ་ཟེར་ཡོད་རེད་ཡོང་ས། ཆགས་པ་ལམ་དུ་བྱེད་པ། འདོད་ཆགས་ལམ་བྱེད་རེད། ཞེ་སྡང་ལམ་བྱེད་ཟེར། གཏི་མུག་ལམ་བྱེད་ཟེར་ལབ་དོ། ལམ་བྱེད་དེ་ཚོ་གང་ག་དེ་རེད། དེ་གིས་ནི་ག་རེ། ཁོ་རང་གི་སྟོང་ཉིད་མ་རྟོགས་པ་བྱས་སྟོང་ཉིད་རྟོགས་པའི་བློ་དེ་དེ་ལས་ཟུར་དུ་ཡོད་པ་ཅིག་བཞག་ན། གང་ཟག་གཅིག་གི་རྒྱུད་ལ་རྣམ་པར་ཤེས་པ་གཉིས། རྣམ་པར་ཤེས་པ་རྒྱུ་རེ་རེ་བ་ཁོ་ནའོ་ཟེར་དེ་དེ་དང་ནི་འགལ་ནི་མ་ཡིན་ས། ཆགས་པ་ལ་བརྟེན་ནས་སྐྱེས་ལབ་ནི་ཕན་གྱི་མ་རེད་ཟེར། གཏི་མུག་ལམ་བྱེད་སོང་ན་གཏི་མུག་གི་ལམ་བྱེད་རེད་ནི་གཏི་མུག་གཤིན་རྗེ་གཤེད་ལབ་གི་གཏི་མུག་མ་རེད་པ། གཏི་མུག་ལམ་དུ་བྱེད་ཆ་ཡ། གཏི་མུག་ལམ་དུ་བྱེད་མ་སོང་སྟེ། གཏི་མུག་ལམ་བྱེད་ལབ་བྱས་ར་གཏི་མུག་ཁོ་རང་གི་དངོས་སུ་ལམ་དུ་བྱེད་ཀྱི་མ་རེད་ཟེར་བ་དང་། གཏི་མུག་རྩ་བ་རེད་ཟེར་བ་དང་། ཞེ་སྡང་ལམ་བྱེད་དང་ཆགས་པ་ལམ་བྱེད་གཉིས་ཀྱི་རྩ་བ་དེ་གཏི་མུག་དེ་རེད་ཟེར་བ་དང་། དེ་ལ་ཡིན་དུས་ག་རེ་གཏི་མུག་དངོས་སུ་ལམ་དུ་བྱས་ཏེ་སོང་ཡོད་མ་རེད་ཟེར་བ་དང་། ཡང་གཏི་མུག་ལམ་བྱེད་ཡོད་ར་ཡང་འོ་ས། གཏི་མུག་ལམ་བྱེད་ཟེར་ཡ་དེ་དོན་དག་ག་ལ་བ་རེད་ལབ་ན། ཆགས་པ་ལམ་དུ་བྱེད་ཡ་དང་ཞེ་སྡང་ལམ་དུ་བྱེད་ཡ་ཅིག་འདུག་བ། ཆགས་སྡང་གཉིས་ཀྱི་རྩ་བ་དེ་གཏི་མུག་རེད་ཟེར་བ་དེ། ཡང་འོ་ས། དེ་སོང་ཙང་ནི་ག་རེ། གཏི་མུག་ལམ་བྱེད། དངོས་སུ་ལམ་དུ་བྱེད་པ་དེ་ཡོད་མ་རེད་ཟེར་བ་དང་གཏི་མུག་ཡང་འོ་ས། འོ་དེ་ཟེར་ཡོད་རེད། དེ་ཚོ་ལྟ་དེ་ར། ཆགས་པ་ལམ་དུ་བྱེད་པའི་སྒོ་ནས་སྟོང་ཉིད་རྟོགས་པའི་སྟོབས་ཆེ་བའི་བློ་ཉེ་བར་བཟོད་ཙམ་ཡང་མ་སོང་བའི་ཕྱིར་རོ་ཟེར་ག་རེ་ལབ་ཀྱི་འདུག་ལྟ་ར་ད། ད་ག་རེ་བ་ལྟ་ས་ལྟ་ཡ་ཅིག་རེད་བ་ད་དེ་ཚོ། ལྟ་ས་ལྟ་ཡ་ཅིག་ཡང་ཁ་ཅིག་ན་རེ་རྒྱུད་སྡེ་འོག་མ་གསུམ་གྱི་ལམ་གྱི་བསྐལ་ཆེན་གྲངས་མེད་གསུམ་ལ་མ་ལྟོས་པར་འཚང་རྒྱ་བ་ཡོད་པ་དང་། དེ་གསུམ་ལ་ཕར་ཕྱིན་ཐེག་པ་ལས་ ལམ་མྱུར་བའི་ཁྱད་པར་ཡོད་པའི་ཕྱིར་ཟེར་ན་མ་ཁྱབ་སྟེ་ཟེར་བ་དང་། ར་ད་འཇིག་རྟེན་འོག་མ་གསུམ་གྱི་ལམ་གྱི་བསྐལ་ཆེན་གྲངས་མེད་གསུམ་ལ་མ་ལྟོས་པར་འཚང་རྒྱ་བ་ཡོད་པར་ཐལ། དེ་གསུམ་ལ་ཕར་ཕྱིན་ཐེག་པ་ལས་ལམ་མྱུར་བའི་ཁྱད་པར་ཡོད་པའི་ཕྱིར་ཟེར་ན་མ་ཁྱབ་སྟེ། འཇིག་རྟེན་འོག་མ་གསུམ་ལ་ཕར་ཕྱིན་ཐེག་པ་ལས་ལམ་མྱུར་བའི་ཁྱད་པར་ཙམ་ཡོད་ཀྱང་། ཚེ་གཅིག་ལ་འཚང་རྒྱ་བ་གྲངས་མེད་ཀྱི་བསྐལ་པ་ལ་མ་ལྟོས་པར་འཚང་རྒྱ་བའི་མྱུར་ཁྱད་མེད་པར་གསུངས་པའི་ཕྱིར་རོ། དེ་སྔ་རིང་གསུངས་ཡོད་རེད་བ། སྔ་རིང་ནས་གསུངས་ཡོད་རེད། ཨོ་དེ་ཟེར་བ་དེ་འདྲ་འོ་སོ་དེ། ག་རེ་ཡོད་མ་རེད་ཟེར་ད། ཚེ་གཅིག་ལ་འཚང་རྒྱ་བའམ། ཡང་མིན་ན་གྲངས་མེད་ཀྱི་བསྐལ་པ་ལ་མ་ལྟོས་པར་འཚང་རྒྱ་བའི་མྱུར་ཁྱད་དེ་བླ་མེད་ཁོ་ནའི་ཁྱད་ཆོས་རེད་ཟེར་བ། བླ་མེད་ལ་མ་གཏོགས་ཡོད་མ་རེད་ཟེར་བ་རེད་ཡང་། འཇིག་རྟེན་འོག་མ་གསུམ་ལ་དེ་ཡོད་མ་རེད་ཟེར་བ་ད། ད་འཇིག་རྟེན་འོག་མ་གསུམ་ལ་དེ་མེད་ན་འཇིག་རྟེན་འོག་མ་གསུམ་གྱི་ལམ་གྱི་བསྐལ་པ་གྲངས་མེད་གསུམ་ལ་མ་ལྟོས་པར་འཚང་རྒྱ་བ་ཡོད། མེད་རེད་པས་ལབ་ན་ཡོད་རེད་ལབ་ར། མ་ཁྱབ་སྟེ་ཟེར་ག་ས། ཁྱད་པར་མེད་པར་གསུངས་པའི་ཕྱིར་ཏེ། སྔ་རིང་ལས། བསྐལ་པ་གྲངས་མེད་འདའ་བ་ལ་མ་ལྟོས་པར་འཚང་རྒྱ་བའི་མྱུར་ཁྱད་ནི་བླ་མེད་ཀྱི་ཁྱད་ཆོས་ཡིན་པས་ཟེར་བ་དེ། བསྐལ་པ་གྲངས་མེད་འདའ་བ་ལ་མ་ལྟོས་པར་ནི་ག་རེ། སངས་རྒྱ་ཡ་དེ། བླ་མེད་ཁོ་ནའི་ཁྱད་ཆོས་རེད་གསུངས་འདུག་བ། རྒྱུད་སྡེ་འོག་མའི་གདུལ་བྱས་དེ་ལྟར་ཐོགས་པ་ཡང་བླ་མེད་ཀྱི་རིགས་ངེས་ལ་ཞུགས་པ་ལ་ལྟོས་ཀྱི། རང་གི་ལམ་ཙམ་གྱིས་མི་ཆོག་གོ་ཟེར་དེ་རེད་ཡ། ད་གི་ལ་ཡིན་པ། རྒྱུད་སྡེ་འོག་མ་གསུམ་ལ་བརྟེན་ནས་ལམ་ལ་བརྟེན་ནས་ནི་ག་རེ་མངོན་པར་རྫོགས་པར་སངས་རྒྱས་ཡ་ཡོད་རེད། ཡིན་ནའི་རྒྱུད་སྡེ་འོག་མ་གསུམ་གྱི་ལམ་རྐྱང་པས་སངས་རྒྱས་ཡ་ཡོད་མ་རེད་ཟེར་བ། ལམ་རྐྱང་པས་སངས་རྒྱ་བ་ལ་ངེས་པར་དུ་ནི་ག་རེ་བླ་མེད་ལ་ཞུགས་དགོས་རེད་ཟེར་བ། སྔགས་ལ་ཞུགས། འོ་དེ་དོན་དག་དེ་རྗེ་བདག་ཉིད་ཆེན་པོས་གསུང་ཡ་དེ་སྔ་རིང་ཆེན་པོས་གསུང་ཡ་དེ་རེད་བ། སྔ་རིང་ད་ལྟ་ད་དུ་ཁ་ཐུག་ལྟ་སོང་ནས་ར། ནང་ག་བ་དུ་ལྟ་དེ་དེ་གི་རྒྱབ་ལྗོངས་དེ་ཚོ་གང་ག་ལྟ་དགོས་ར་ཡག་པོ་སོང་། རང་ལམ་ཙམ་གྱིས་མི་ཆོག་གསུང་བ་རེད་ཟེར། དེའི་ཕྱིར་སྔགས་ཀྱི་མྱུར་ཁྱད་ཐམས་ཅད་ཅེས། སྔགས་ཀྱི་མྱུར་ཁྱད་ཐམས་ཅད་རྩོད་དུས་ཀྱི་ཚེ་གཅིག་ལ་འཚང་རྒྱ་བའམ་བསྐལ་པ་གྲངས་མེད་ལ་མ་ལྟོས་པར་འཚང་རྒྱ་བ་ཁོ་ན་མི་གསུང་ངོ་ཟེར་བ་རེད། དེ་འདྲ་སོང་ཙང་ནི་ག་རེ། རྒྱུ་མཚན་དེའི་ཕྱིར་ན་རེད་བ། ད་ལྟ་རྒྱུ་མཚན་དོན་དག་དེ་རེད་དོ། འཇིག་རྟེན་འོག་མ་གསུམ་ལ་དེ་མི་འདུག་བ། བྱས་ཙང་དེ་སོང་ཙང་སྔགས་ཀྱི་མྱུར་ཁྱད་ཅེས་བྱ་རེད་བ། སྔགས་ལ་སྔགས་ཟེར་དེ་མྱུར་ཁྱད། སྔགས་ཀྱི་མྱུར་ཁྱད་ས་ཐམས་ཅད་ནི་ག་རེ་རྩོད་དུས་ཀྱི་སྙིགས་མའི་དུས་གཅིག་ལ་འཚང་རྒྱ་བ་དེ་གཅིག་པུ་ལ་འཚང་ཡ་ཡོད་མ་རེད་ཟེར་བ་དེ། དེའང་ཡང་མིན་ན་ནི་བསྐལ་པ་གྲངས་མེད་གསུམ་ལ་མ་ལྟོས་པར་འཚང་རྒྱ་བ་དེ་འདྲའི་གཅིག་པུ་ལ་བྱ་ཡ་ཡོད་མ་རེད་ཟེར་བ་དང་། དེ་གཅིག་པུ་ལ་བྱ་ཡ་ཡོད་མ་རེད་གསུངས་འདུག་སྟེ། ཞེས་དང་། རྒྱུད་སྡེ་འོག་མ་གསུམ་གྱི་ལམ་ཙམ་གྱིས་ཚེ་འདིར་སངས་རྒྱས་མི་འགྲུབ་སྟེ། སངས་རྒྱས་མི་འགྲུབ་སྟེ། དེ་དག་ལ་སྔགས་ཀྱི་ཐུན་མོང་མ་ཡིན་པའི་ལམ་བླ་མེད་ཀྱི་བསྐྱེད་རིམ་ལས་ལྷག་པ་མེད་པའི་ཕྱིར་ཞེས་གསུངས་ཕྱིར་རོ་གསུངས་ཏེ། ད་རྒྱུད་སྡེ་འོག་མ་གསུམ་གྱི་ལམ་ལ་སློབ་ནས་ར། ལམ་ལ་སློབ་པ་ལ་བརྟེན་ནས་ལམ་རྒྱུད་སྡེ་འོག་མ་གསུམ་གྱི་ལམ་ཇི་ཙམ་གྱིས་མཐར་ཕྱིན་ན་ཡང་ལམ་དེ་གི་བང་མཛོད་འདྲ་པོ་དང་ནུས་པ་འདྲ་པོ་དེ་སྔགས་བླ་མེད་ནས་བཤད་བྱ་རྒྱུ་བསྐྱེད་རིམ་ལས་ལྷག་ཡོད་མ་རེད་ཟེར་བ་དང་། བྱས་ཙང་བསྐྱེད་རིམ་གཅིག་པུས་སངས་རྒྱས་ཐུབ་མ་རེད། བསྐྱེད་རིམ་གྱིས་སངས་རྒྱས་ཐུབ་མ་རེད། འོ་དེ་སོང་ཙང་བྱས་ཙང་སྔགས་བླ་མེད་ནི་ག་རེ། རྒྱུད་སྡེ་འོག་མ་གསུམ་གྱི་ལམ་རྐྱང་པས་ཀྱི་ལམ་སངས་རྒྱས་མི་ཐུབ་ཡ་དེ་དེ་རེད་དེ། ཇི་ཙམ་གྱིས་སློབ་ནས་མཐར་ཕྱིན། ཇི་ཙམ་མཐར་ཕྱིན་ན་ཡང་ནི་ག་རེ། དེ་གི་ལམ་གྱི་ནུས་པ་འདྲ་པོ་ཅིག་ཡོད་ར། ནུས་པ་འདྲ་པོ་དེ་ནི་ག་རེ། ནུས་པ་དེ་བསྐྱེད་རིམ་ལས་ལྷག་ཡོད་མ་རེད་ཟེར་བ་དང་། ད་བསྐྱེད་རིམ་ལས་ལྷག་མེད་པ་ཡིན་ཙང་བསྐྱེད་རིམ་གྱིས་སྡོད་ཐུབ་ཐུབ་ར། རྒྱུད་སྡེ་འོག་མ་གསུམ་གྱི་ལམ་ལ་སློབ་ནས་ལམ་རྒྱུད་སྡེ་འོག་མ་གསུམ་གྱི་ལམ་མཐར་ཕྱིན་སོང་ན། མཐར་ཕྱིན་པའི་གང་ཟག་དེ་ད་སྔགས་ལ་ཉམས་སུ་ལེན་པའི་གང་ཟག་ར། སྔགས་ཉམས་སུ་ལེན་པའི་དེ་འདྲའི་གང་ཟག་དེ་བསྐྱེད་རིམ་མཐར་ཕྱིན་པ་ཡིན་པའི་ཕྱིར་ར་ནི། རྒྱུད་སྡེ་འོག་མ་གསུམ་གྱི་མཐར་ཕྱིན་པ་དེ། བསྐྱེད་རིམ་མཐར་ཕྱིན། བསྐྱེད་རིམ་མཐར་ཕྱིན་པའི་དོན་ལ་སླེབས་ར། གོ་ཆོད་ར། གོ་ཆོད་རེད་ཟེར་བ་ན། ད་གོ་ཆོད་ན་དེ་འདྲའི་གང་ཟག་དེ་སྔགས་ལ་ཞུགས་ཏེ་ད་རྫོགས་རིམ་ཁོ་ན་ལ་བརྟེན་ནས་སངས་རྒྱས་འགྲོ་བ་ཡིན་པར་ཐལ། མ་ཡིན་པར་ཐལ། ཡིན་པར་ཐལ། ཁོས་བསྐྱེད་རིམ་སློབ་མི་དགོས་པའི་ཕྱིར། མི་དགོས་པར་ཐལ། བསྐྱེད་རིམ་གྱི་དོན་དེ་ཁོས་ཐོབ་ཚར་ར། མ་རེད། བསྐྱེད་རིམ་གྱི་དོན་ཐོབ་པའི་ཕྱིར། གོ་ཆོད་ཚར་ར། བསྐྱེད་རིམ་ལ་སློབ་པའི་གོ་ཆོད་ཚར་ཡོད་ཕྱིར། བསྐྱེད་རིམ་ལ་གོ་ཆོད། བསྐྱེད་རིམ་ལ་གོ་ཆོད་ས་རེད། ད་ནི་འདི་ལྟ་ན་ཧ་གོ་ར། བསྐྱེད་རིམ་གྱི་དོན་ཐོབ་ཀྱི་རེད་གསུངས་ར། ཡང་འོ་ས་བསྐྱེད་རིམ་ལ་གོ་ཆོད་པར་བསྐྱེད་རིམ་དེ་གོ་ཆོད་ཡ་དེ་ག་ས་ལ། རྟེན་དང་བརྟེན་པའི་དཀྱིལ་འཁོར་དུ་བཅས་པ་བསྐྱེད་ནས་རང་གི་གནས་ག་རེ་སྣང་ཞེན་ཚང་མ་བཀག་ཐུབ་པ་རེད། བསྐྱེད་རིམ་གྱི། བསྐྱེད་རིམ་གྱི་སྤང་བྱ་གཙོ་བོ་དེ་སྣང་བ་དེ་རེད། མ་དག་པའི་སྣང་བ་དེ་རེད། གཞན་པ་དེ་རྫོགས་རིམ་གྱི་སྤང་བྱ་རེད། ཡང་འོ་ས་ང་ལ་མེད་བྱས་ན། དེ་འདྲ་འོ་ས། ད་རྒྱུད་སྡེ་འོག་མ་གསུམ་གྱི་ལམ་ཉམས་སུ་ལེན་པ་ལ་བརྟེན་ནས་མཚན་མེད་ཀྱི་རྣལ་འབྱོར་བ། མཚན་མེད་ཀྱི་རྣལ་འབྱོར་མཐར་ཕྱིན་སོང་ན་ག་རེ། མ་དག་པའི་སྣང་བ་ཚང་མ་ལོག་ཚར་ར། ལོག་ཚར་ར། ད་མ་དག་པའི་སྣང་བ་ལོག་པའི་དོན་དུ་སླར་ཡང་བསྐྱེད་རིམ་སྒོམ་དགོས་མི་འདུག་གོ། དེ་ལ་བརྟན་པ་ཐོབ་ཚར་ར། བརྟན་པ་ཐོབ་ཚར་ར་བ། བརྟན་པ་ཐོབ་ཚར་ཡིན་ཙང་ནི་ག་རེ། མཚན་མེད་ཀྱི་རྣལ་འབྱོར་ལ་བརྟན་པ་ཐོབ་ཚར་ཡིན་ཙང་དེ་ནས་བཟུང་སྟེ་ད་མ་དག་པའི་སྣང་བ་དེ་ཅི་ནས་ཡོང་མ་ར། སྣང་བ་ལྡོག་ཚར། སྣང་བ་ལྡོག་ཚར་ཡིན་ཙང་སྣང་བ་ལྡོག་པའི་དོན་དུ་བསྐྱེད་རིམ་སྒོམ་ཡ་དེ་ག་རེ་ཟེར་སྣང་བ་ལྡོག་པའི་དོན་དུ་རེད། མ་དག་པའི་སྣང་བ། ཐ་མལ་པའི་སྣང་བ། སྣང་བ་ལྡོག་པའི་དོན་དུ་རེད། ད་དེ་འདྲའི་གང་ཟག་དེ། རྒྱུད་སྡེ་འོག་མ་གསུམ་གྱི་གང་ཟག་དེ་ཡིས་རེད་བ། རང་རང་གི་མཚན་མེད་ཀྱི་རྣལ་འབྱོར་མཐར་ཕྱིན་ནས། སྔགས་བླ་མེད་ལ་ཞུགས་དུས་ད་རྫོགས་རིམ་ཞུགས་ནས་འགྲིག་ཨ་ཐལ། ཨོ་དེ་ས་ལེ། བསྐྱེད་རིམ་སྒོམ་པ་སྔོན་དུ་མ་འགྲོ་བ་ནས་རྫོགས་རིམ་སྒོམ་བཅུག་ཡ་དམིགས་བསལ་གཅིག་གསུངས་ལ། སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་དེ་རེད་ལ་ཡིན་པ་དེ་རྒྱུད་སྡེ་ཕྱི་ནང་དུ་གསལ་པོ་ཞུས་པར་འདུག་བ། རྒྱུད་སྡེ་ཕྱི་ནང་ཡོད་དེ་མ་གཏོགས་ཡོད་མ་རེད་ཟེར་ཡ་འོ་ས། བསྐྱེད་རིམ་མ་བསྒོམས་པ། རྫོགས་རིམ་བསྒོམས་ནས་མངོན་པར་རྫོགས་པར་སངས་རྒྱས་ཡ་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་ཚུལ་དེ་རེད་ཟེར་བ་དེ་མ་གཏོགས་ཡོད་མ་རེད་ཟེར་བ་ལ། དེ་མི་ཟེར་ར། དེ་རྒྱུད་སྡེ་ཕྱི་ནང་དུ་གསལ་པོ་ཞུ་བ་རེད་ཡ་འོ་ས། རྒྱུད་སྡེ་ཕྱི་ནང་གསལ་པོ་རེད། གང་ག་གཞུང་གང་ག་གཅིག་པ་གཅིག་རྐྱང་རེད། འོ་དེ་ལ་ཡོད་དེ་ད་འོ་དེ་ལྟ་སུ་ལྟ་ན་ཧ་གོ་དེ་དེ་ལྟ་ད་དེ་ད་ང་ག་ས། དེ་དག་ལ་སྔགས་ཀྱི་ཐུན་མོང་མ་ཡིན་པའི་ལམ། བླ་མེད་ཀྱི་བསྐྱེད་རིམ་ལས་ལྷག་པ་མེད་པའི་ཕྱིར་རོ། ད་དེ་བསྐྱེད་རིམ་གྱི་ལྷག་པ་ག་ཚོད་ཅིག་ལབ་ན་ཡང་ཨ་ནི་གར་བསྐྱེད་རིམ་གྱི་ནུས་པ་ལས་ལྷག་ཅིག་ཡོད་མ་རེད་ཟེར་རོ། དེ་ག་རེ་ཟེར་ན་སྣང་བ་དེ་བཀག་གི་འདུག་བ། སྣང་བ་དེ་ལྡོག་ཐུབ་ཀྱི་རེད། ཡང་ཁོ་སྣང་བ་དེ་ལྡོག་ཐུབ་ཀྱི་རེད། གཞན་པ་དེ་དེ་བྱེད་མ་རེད། གཞན་པ་ལྡོག་པར་བྱེད་པ་ལ་ངེས་པར་དུ་རྫོགས་རིམ་གྱི་ལམ་ལ་དེ་ལྟོས་དགོས་ར། འོ་དེ་ཟེར་བ་ད། ད་དེ་ཚོ་ལ་ལྟ་ད་ར་བསྐྱེད་རིམ་གྱི་སྤང་བྱ། སྔགས་རིམ་ཆེན་མོ་འདུག་བ། བསྐྱེད་རིམ་གྱི་བཤད་པའི་ཁ་ཐུག་ལ་འོ་ས་བསྐྱེད་རིམ་གྱི་སྤང་བྱ། བསྐྱེད་རིམ་གྱི་སྤང་བྱ་གཙོ་བོ་ག་རེ་ཡིན་མིན། རྫོགས་རིམ་གྱི་སྤང་བྱ་གཙོ་བོ་ག་རེ་ཡིན་མིན། འོ་དེ་ཚོ་རྣམ་གཞག་གང་ག་དེ་ནས་ཡོད་ར་འོ་ས་གོ། འོ་དེ་ཚོ་ལ་ལྟ་འདི་འདྲ་ཅིག་ལྟ་སྟངས་ད་འདི་འདྲ་ལྟ་སྟངས་ན་ཧ་གོ་རེད། མེད་ཟེར་ལབ་ཀྱི་འདུག་གོ་ག་ས། འདོད་ཐུབ། ཐོབ་ར་བ། ཡང་ས། དེ་སྒོམ་མི་དགོས་པ་ཆགས་འགྲོ་གི་འདུག་འདི་ད་ར། ད་དེ་ལ་ལྟ་དེ་ར། བློ་བཟང་དགོངས་རྒྱན་འདི་39པ་དེ་ཚོ་ཡིན་ན་དེ་ཚོ་ནི་ཡོད་རེད། ཚེ་གཅིག་ལ་ལུས་གཅིག་ལ་སངས་རྒྱས་པ་ཡོད་ཚུལ། ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ཡོད་ཚུལ་དང་། ད་ང་ཚོ་རྒྱུད་ལབ་ར། རྒྱུད་ལ་དེ་ཚོ་ཚིག་གི་རྒྱུད་ལ་བཞག་པ་རེད། དོན་གྱི་རྒྱུད་ལ་བཞག་གི་མ་རེད། ཚིག་གི་རྒྱུད་ལ་བཞག་རེད། འོ་དེ་ཚོ་དེ་ནས་ཡོད་རེད། བློ་བཟང་དགོངས་རྒྱན་39དེ་ཡོད་ན་དེ་དམར་པོ་དེ་ང་ཚོ་སྔོན་མ་དེ་ཉོན་དེ་བྱེད་ཀྱི་ར། 189དང་དེ་པ་འདུག་86དེ་འོ་དེ་ཁོ་གཉིས་ཀ་དེ་པ་འདུག་དེ་པ་ལྟ་ད་ར་དེ་ཚོ་ནི་ལྟ། དེ་ཚོ་ནི་ལྟ་འདི་བྱེད་ད། ཚེ་གཅིག་ལུས་གཅིག་ལ་ག་རེ། བྱེད་ད་སྔགས་ཀྱི་ཁྱད་ཆོས། དེ་གཅིག་པུ་ལ་བཞག་ཡ་ཡོད་མ་རེད་ཟེར་བ་རེད། ཡག་པོ་སྔགས་ཀྱི་མྱུར་ཁྱད་གཅིག་པུ་དེ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་དང་ཡང་མིན་ན་གྲངས་མེད་ལ་མ་ལྟོས་པར་མངོན་པར་རྫོགས་པར་སངས་རྒྱས་ཡ་ཡོད་ཅེས་འདུག་བ། འོ་དེ་ནི་ག་རེ་སྔགས་བླ་མེད། སྔགས་ཀྱི་ཁྱད་ཆོས་མྱུར་ཁྱད་ཟེར་དེ་དེ་གཅིག་པུ་ལ་ངོས་བཟུང་རྒྱུ་ཡོད་མ་རེད་ཟེར་བ་དང་། མེད་པའི་རྒྱུ་མཚན་ག་རེ་ནི། ཚེ་གཅིག་ལུས་གཅིག་ལ་ཚེའི་རིག་འཛིན་སྒྲུབ་ནས་ཚེ་བསྲིང་། དེ་འདྲ་ཅིག་ཚེ་གཅིག་ལ་སངས་རྒྱས་ཡོད་ར། ཚེ་གཅིག་ལ་སངས་རྒྱས་པ་ཡིན། ལུས་གཅིག་ལ་སངས་རྒྱས་པ་མ་ཡིན་ཟེར། དེ་ཚེ་གཅིག་ལ་དེ་འདྲའི་གང་ཟག་དེ་ཚེ་གཅིག་ལ་སངས་རྒྱས་པ་ཡིན་གྱི་ལུས་གཅིག་ལ་སངས་རྒྱས་པ་མ་ཡིན་པའི་ཕྱིར། ཨ་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ཟེར་ན་ག་ལ་ཡོད་རེད། དེ་འདྲའི་ཁྱད་པར་འབྱེད་པ་རེད། ཚེ་གཅིག་ལ་སངས་རྒྱས་པ་རེད། ལུས་གཅིག་ལ་སངས་རྒྱས་པ་མ་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ཟེར་ད་ང་ཚོ་ཡོང་ས། འོ་དེ་ཚོ་ལྟ་དང་ར། དེ་ཚོ་དེ་འདྲའི་ཆ་ག་བྱེད་སྟངས་ཡོད་རེད། ད་དེ་འདྲའི་ཆ་ག་བྱེད་སྟངས་དེ་ཚོ་ཧ་གོ་ར། ཚེའི་རིག་འཛིན་སྒྲུབ་དེ་བྱས་ཏེ། ཚེའི་རིག་འཛིན་སྒྲུབ་དེ་མི་དེ་ནི་ད་ཤི་མ་རེད། ཚེ་ཡོད་མ་རེད། ཚེ་གཅིག་རེད་ཟེར་བ་རེད། ཚེ་གཅིག་རེད། ལུས་གཅིག་མ་རེད་ལབ་པ་ད་ལུས། ལུས་རགས་པ་དོར་ཚར་བ། ད་ཁ་སང་དེ་ངེད་ལ་ལབ་པ། མྱང་འདས་ཁ་ཐུར་ཅིག་འདུག་བ། དེ་ཚོ་འདྲ་བོ་འདྲ་བོ་རེད། ལུས་རགས་པ་དེ་གཞན་ངོར་དོར་ཡོང་སྟེ། གཞན་ངོར་དོར་ཚུལ་ཏེ། པདྨའི་སྦུབས་སུ་སྐྱེས་ནས་ཟེར་ལབ་ད། ལུས་ཡིད་ལུས་ཕྲ་མོ་ལ་གནས་ནས། ཨ་ནི་མྱང་འདས་མངོན་དུ་བྱེད་ཀྱི་རེད་ཟེར་ལབ་ཀྱི་འདུག་བ། འོ་དེ་འདི་བྱེད་པ་འདྲ་བ་ཅིག་རེད་ཟེར། དེ་ཟིན་ཙང་ག་རེ། ཚེ་གཅིག་ལ་སངས་རྒྱས་པ་ཡིན། ལུས་གཅིག་ལ་སངས་རྒྱས་པ་མ་ཡིན། ཚེ་གཅིག་ལ་སངས་རྒྱས་པ་ཟེར་བ་དེ། ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་དེ་ང་བླ་མའི་གོ་གནས་ཚེ་གཅིག་ཡིན་བྱས་ནས། མྱུར་བྱེད་དེ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་དེ་བཞག་འདུག་ཚེ་གཅིག་ལ་སངས་རྒྱས་པ་དེ་མི་བཞག་ཀྱང་། ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་དེ་བཞག་ན་འགྲིག་པའི་ཡིན་ཞེས་ལ། ཁྱེད་ད་ལྟ་དེ་སྔགས་ཀྱི་ཁྱད་ཆོས་ཟེར་བ་རེད། སྔགས་ཀྱི་ཁྱད་ཆོས་དེ། དེའི་ཕྱིར་སྔགས་ཀྱི་མྱུར་བྱེད་ཐམས་ཅད་ཟེར་བ་དེ་རྩོད་དུས་ཀྱི་ཚེ་གཅིག་རྩོད་དུས་སྙིགས་མའི་དུས་ཀྱི་དུས་ཚེ་ཐུང་ཐུང་གྱུར་བ། ཨོ་ཚེ་ཐུང་གཅིག་ལ་ནི་སངས་རྒྱས་པ་དང་། བསྐལ་པ་གྲངས་མེད་གསུམ་ལ་མ་ལྟོས་པར་སངས་རྒྱས་པ་དེ་གཅིག་པུ་ལ་བྱ་ཡ་ཡོད་མ་རེད་ཟེར། ཨ་ལོ་དེ་ཚོ་ལྟ་དེ་རོགས་ད་དེ་ཚོ་ལྟ་དེ་ཚོ་ལྟ་སོ་ལྟ་དེ་བྱེད། གཉིས་པ་ག་རེ་དེ། ས་བཅད་གཉིས་པ་ཡ་གི་གང་ལ་རེད། མ་རེད། ཡ་གི་རྒྱུད་སྡེ་འོག་མ་གསུམ་གྱི་རྣམ་གཞག་གི་སྒང་ལ་བྱས་ཡོད། ས་བཅད་གཉིས་པ་ཅིག་འདུག་དེ་དག་གི་ལམ་གྱི་རྣམ་གཞག་བཤད་པ་རེད། མ་རེད། དེ་དག་གི་གྲོགས་པོ་ནི་བཤད་ཚུལ། མ་རེད། གང་གང་དུ་ལ་ཡོད་རེད། དངོས་དང་ཟེར་ལབ་ད་དེ། རྣལ་འབྱོར་བླ་ན་མེད་པའི་ལམ་སྒྲུབ་ཚུལ་རྒྱུད་སྡེ་འོག་མ་གསུམ་གྱི་རེད། རྒྱུད་སྡེ་འོག་མ་གསུམ་གྱི་ལམ་སྒྲུབ་ཚུལ་མདོར་བསྟན་ཏེ། མདོར་བསྟན་པ་དེ་ལ་གཉིས་འདུག་བ། དངོས་དང་ཞེས་ད་ལྟ་སོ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 ་བྱས། དེ་དག་གི་ལམ་ལྔ་དང་ས་བཅུར་འཇུག་ཚུལ་ཟེར་བ་ད་རྒྱུད་སྡེ་འོག་མ་གསུམ་གྱི་ལམ་ལྔ་དང་ས་བཅུ་གི་རྣམ་གཞག་བྱེད་ཚུལ། ས་བཅུ་རྣམ་གཞག་བྱེད་ཚུལ་དེ་རེད། དེ་ནི་ས་བཅད་གཉིས་པ་དེ་དེ་རེད། འོ་དེ་བྱས། ཨ་ལེ་ད་དེ་འོ་འདི་བཞག་འདི་ག་དེ་མ་དེ་ད་འདི་ཚོ་རྟགས་གསལ་བཏང་ན་ལ་རྟགས་གསལ་བཏང་དོགས་པ་གཅོད་དེ་ཚོ་གཞུང་ཚོ་ན་ག་རེ་ག་རེ་འདུག་ལྟ། འོ་འདི་བྱས་ལ། ཨ་ཡ།